འོ་ལགས་སོ། དེ་ནས་ལྷན་རྒྱས་ལ་ཡ་སྒྲུང་ད་ལྟ་འདི་འགོ་བཙུགས་ཡ་སོ་བ་སྒྲུང་འདི་གསར་པ་གསར་རྐྱང་ཡིན་ཞུ་ཡ་ཡིན་པ། དེ་ནས་ད་ལྟ་འདི་སྒྲུང་འདི་སྤྱི་ཚོགས་སྒང་ལ་མ་བྱས་བཤད་མྱོང་མེད་པའི་སྒྲུང་འདི་འདྲ་ཅིག་དེ་ད་ཁོང་ཚོས་དེ་འདྲ་མཉམ་སྤྱོད་བཞག་བཞིན་འདུག་དེ་དེ་རིང་ཉན་ཐུབ་སོང་བྱུང་སོང་། དེ་ནས་ངས་སྒྲུང་དེ་འདྲ་ཞིག་ཉན་རྗེས་ལ་ཡ་ལྷན་རྒྱས་ལ་ཡ་དེ་མི་ཤོག་ཉན་ཐུབ་མ་སོང་། དེ་ནས་ངས་ལྷན་རྒྱས་ལ་འོ་དེ་མཉམ་སྤྱོད་ཞུ་གི་ཡིན། ག་རེ་ཟེར་ན་ང་རང་ཚོ་བྱང་ངོས་ཕྱོགས་ལབ་དགོས་རེད་ད། འབྲོག་པའི་ས་ཁུལ་རེད་པ། ནག་ཆུ་ངོས་ཕྱོགས་ཀྱི་གཡས་གཡོན་འདྲ་པོ་ཞིག་ལབ་དགོས་རེད་པ། དེ་འདྲ་གི་ས་ཆ་གཅིག་ལ་ཡ་ད་འབྲོག་པའི་ས་ཁུལ་གཅིག་ལ་བྱུང་བསྡད་པའི་གནས་ཚུལ་འདྲ་པོ་ཞིག་རེད་ཤག་ཞུ་ཡ་ཡིན། ཨ་ནི་འདི་གནས་ཚུལ་འདི་2012་ཀྱི་ལོ་ལ་ཡ་12་ན་13་ན་གཅིག་ལབ་ཀྱི་འདུག་ད་ཁོ་རང་གིས་བྱས་ན་འདི་ལོ་དེ་གསལ་པོ་བཤད་ཡ་མི་འདུག་གང་ལྟར་དེ་གཉིས་གཅིག་ལ་ཡིན། འདིའི་ལོ་དེ་ཡ་དངོས་གནས་དྲང་གནས་ཀྱི་གནས་ཚུལ་དེ་བྱུང་བ་རེད་ལ། གནས་ཚུལ་དེ་ཁོ་རང་ལ་ཡ་མཉམ་སྤྱོད་དེ་ཨ་ནི་མི་ཚང་དེ་ནང་གི་མནའ་མ་དེ་བཤད་བརྗོད་བྱས་བྱས་ཨོ་འདུག་སེ་ལབ་ཀྱི་འདུག་དེ་ནས་བྱུང་སའི་གནས་ཚུལ་འདྲ་པོ་དེ་ཨ་ནི་མནའ་མ་དང་མི་ཚང་བུ། དེ་ནས་གྲོང་པའི་བུ་གཅིག་ལ་ཁོང་གསུམ་ལ་ཡ་བྱུང་བསྡད་པའི་གནས་ཚུལ་འདྲ་པོ་ཞིག་རེད་ཤག་ཞུ་ཡ་ཡིན་པ། ད་འདི་གཙོ་བོ་རེད་དེ་འདི་རེད་ཤག་ང་རང་ཚོ་བརྩེ་དུང་གི་ལ་རྒྱ་ཟེར་བཞིན་ཡོད་པས། དེ་འདྲ་རེ་ཅིག་གི་ད་འདི་ཞིག་འདུག་ག་རེ་ཟེར་ན། ཚོར་སྣང་རེ་ཅིག་འབྲོག་པའི་ས་ཆ་གཅིག་གི་སྒང་ལ་ཡ་དེ་ནས་གྲོང་ཚོ་གཅིག་སྒང་ད་ཁོང་ཚོའི་སྡེ་འདྲ་པོ་ཞིག་ལབ་དགོས་རེད་པ། སྡེ་གཅིག་གི་སྒང་ལ་ལབ་དགོས་འདུག་སྤུ་གུ་བུ་ལོ་21་ཙམ་བྱེད་མགྱོགས་ཅིག་དང་20་ཐམ་པ་འདྲ་པོ་ཅིག་བྱེད་མགྱོགས་ཅིག་གི་སྤུ་གུ་བུ་གཉིས་ཡོད་རེད་ལབ་དགོས་འདུག་ད་ཁོ་གཉིས་གཉིས་དེ་འབྲོག་པ་རང་བྱས་བྱས་ལ་ཡ་ཨ་ནི་སྐབས་དེ་དུས་ཙང་ད་སེམས་ཅན་འཚོ་ག་དང་དེ་འདྲ་ལ་རྦད་དེ་མཉམ་དུ་གི་ཉ་འགྲོ་གི་ཡོད་རེད། ཆུང་ཆུང་སྒང་ནས་རེད་མཉམ་དུ་འདྲ་པོ་ཞིག་འགྲོ་གི་ཡོད་རེད་ལབ་དགོས་འདུག་དེ་ཡིན་དུས་ཙང་ནས་ཡ་ད་ད་ལྟ་སྤུ་གུ་ལོ་རྒན་པ་འདྲ་པོ་ཞིག་འདུག་ག་ལོ་ཅིག་21་ཙམ་ཞིག་ལེན་མགྱོགས་འདྲ་པོ་ཞིག་འདུག་ག་དེ་ཁོ་རང་ཚོའི་ནང་ནས་མནའ་མ་ཞིག་ལེན་པ་རེད་ལབ་དགོས་འདུག་ད་མནའ་མ་ཞིག་ལེན་པ་རེད། མནའ་མ་དེ་དང་ཁོ་གཉིས་གཉིས་བརྩེ་དུང་ཟབ་པོ་ཞེ་པོ་ཡོད་རེད་ལབ་དགོས་འདུག་ད་གང་ལྟར་བརྩེ་དུང་ཟབ་པོ་ཞེ་པོ་ཡོད་རེད། དེ་ནས་ཅིག་ད་ཕལ་ཆེར་ཁོ་རང་ལ་ཡ་གནས་ཚུལ་ཐོན་ཡ་སོང་བ་གནས་ཚུལ་ཐོན་ཡ་དེ་ཕལ་ཆེར་ལོ་22་ཀྱི་ད་2020་ཟེར་2013་གྱི་ལོ་ལ་ཡ་ཕལ་ཆེར་ཐོན་པ་འདྲ། 12་ཀྱི་ལོ་ནས་བྱས་13་བར་དུ་རེད་འདུག་ག་དེ་ཡིན་དུས་ཙང་ལ་ཡ་ཨ་ནི། སྐབས་དེ་དུས་ཙང་ད་ཁོ་གཉིས་གཉིས་མཉམ་དུ་ལ་ཡ་ད་དེ་འདྲས་སི། ཕྲུ་གུ་དེ་གཉིས་རྟག་པར་རེ་ཞིག་ཨ་ནི། སེམས་ཅན་འཚོ་ག་དང་ཨ་འདྲས་ལ་རྦད་དེ་མཉམ་དུ་གི་ཉལ་འདྲ་པོ་ཞིག་འགྲོ་བསྡད་ཀྱི་ཡོད་འདྲ། འདུག་ཟེར་དུས་ཙང་ད་ལོ་གཅིག་ཙམ་ཞིག་ཕྱིན་ནས་དེ་འདྲ་བཟའ་ཚང་ཁོ་གཉིས་གཉིས་ཅིག་བུ་མནའ་མ་ལེན་མཁན་སོང་བ་དེ་མོ་རང་ལ་ཡ་ཨ་ཅེ་ཅིག་མནའ་མ་འདྲ་པོ་ལེན་བྱས་ལོ་གཅིག་ཙམ་ཕྱིན་པ་དུས་ཁོ་གཉིས་གཉིས་ལ་ཕྲུ་གུ་ཡོད་མ་རེད། ཡིན་ན་ལས་ཁོ་གཉིས་གཉིས་བརྩེ་དུང་ཟབ་མོ་ཞེ་པོ་ཅིག་ཡོད་རེད་ཟེར་བྱས་དེ་འདྲས་ལབ་ཀྱི་འདུག་ད་བུད་མེད་དེ་རྦད་དེ་བརྩེ་དུང་གི་ལ་རྒྱ་མཐོ་པོ་ཞེ་པོ་དེ་འདྲ་ཅིག་ཡིན་པའི་དེ་འདྲ་ཅིག་སྐད་ཆ་བཤད་ཀྱི་འདུག་བ། དེ་ཚོ་ཡག་པོ་ཞེ་པོ་རེད་བ་ང་རང་ཚོ། དེ་ནས་ཅིག་སྐབས་དེ་དུས་ཙང་ལ་ཡ་ད་ད་ལྟ་ཕྲུ་གུ་རོགས་པ་གཞན་དག་ཆོག་རེད། ད་ཕལ་ཆེར་དེ་ལོ་21་ཙམ་ཞིག་སླེབས་ཡོད་ཀྱི་རེད་བ། 21་ཙམ་ཅིག་སླེབས་པའི་ཁ་ཐུག་ལ་ཡ་དེ་ནས་མོ་རང་དེ་གཞན་དག་ཅིག་སྒང་ལ་ཡ་བུ་མོ་དེ་འདྲ་ཅིག་ད་ངོ་ཤེས་པ་རེད་བ། མོ་རང་དགའ་རོགས་འདྲ་པོ་ཅིག་ཡོད་རེད་ཟེར་བྱས་ལབ་ཀྱི་འདུག་བ། དེ་ཡིན་དུས་ཙང་ལ་ཡ་ད་ད་ལྟ་ཅིག་ཁྱིམ་ཚང་ནང་ལོགས་ལ་ཡ་ཅིག་མནའ་མ་ལེན་བཞིན་དུ་ལོ་རྒན་པ་སོང་བ་དེ་མོ་རང་ལ་ཡ་སྦག་སྦག་ཅིག་ཡོད་རེད་ལབ་ཀྱི་འདུག་ད་ཁོ་གཉིས་གཉིས་ཨ་ནི་ཉལ་རེ་སེམས་ཅན་འདྲ་པོ་དེ་འདྲ་མཉམ་དུ་འཚོ་ག་འགྲོ་དུས་ཙམ་ལ་ཡ་ཨ་ནི་ཅིག་བུ་མོ་དེ་ཡག་པོ་ཡོད་བསྡད་པ་དང་དེ་འདྲ་མོ་རང་ག་ཅིག་ད་དགའ་པོ་རོབ་ཞེ་པོ་ཅིག་ཡོད་བསྡད་པའི་སྐད་ཆ་འདྲ་པོ་དེ་འདྲ་བཤད་དེ་ཅིག་ཉི་མ་གཅིག་སེམས་མ་ཐུབ་ན་ནི་ལས་སྐྱིད་པོ་མེད་མགྱོགས་ཀྱི་སྐད་ཆ་དེ་འདྲ་པོ་བཤད་ཀྱི་འདུག་ཅེས་བྱས་འོ་འདུག་སེ་རེད་འདུག་བ། དེ་ཡིན་དུས་ཙང་ད་བུ་མོ་དེ་ཨ་ནི་ཁྱིམ་ཚང་ནང་ལོགས་ལ་ཡ་དེ་གཞན་དག་ཅིག་ཁྱིམ་ཚང་ཅིག་ནང་ལོགས་ལ་ཡ་ཅིག་ལས་ཀ་རོབ་བྱེད་མི་ཆོག་སེམས་ཅན་འཚོ་ག་དང་འདྲས་སེ་གས་འགྲོ་གི་མེད་པ་འདྲ། དེ་ཁོ་རང་གཉིས་ཅིག་ལས་ཀྱི་སྐལ་བ་རོབ་ཅིག་མེད་པ་ཡིན་ན་ག་ན་ད་ཅིག་ཐུག་ཡག་རོབ་ཅིག་ཐུག་དགོས་དུས་ལས་ཀྱི་སྐལ་བ་མེད་མགྱོགས་རོབ་ཅིག་རེད་འདུག་བ། དེ་ནས་ད་དགོང་དག་ཅིག་ག་རེ་ཟེར་ན་ཨ་ནི་སྦག་སྦག་ཡིན་མགྱོགས་ཀྱི་ད་ལྟ་མོ་རང་རོགས་པ་ནང་ལ་མནའ་མ་ཡིན་མགྱོགས་འདུག་བ། དེ་ཡ་ཨ་ནི་ག་རེ་ལབ་རེད་ཟེར་ན་སྐབས་དེ་དུས་ཙམ་ལ་ཡ་ད་དོ་དགོང་དགོང་དག་སྦག་སྦག་བཏང་རྗེས་ལ་ཡ་ང་རོགས་པ་བྱེད་རོགས་བྱེད། ཁོང་ཚོའི་ད་མོ་རང་གི་དགའ་རོགས་ཀྱི་སྡེ་དེའི་སྒང་ལ་ཡ་འགྲོ་གི་ཡིན། ཨ་ནི་ང་ད་ཅིག་མོ་རང་ཉི་མ་གཅིག་ཐེངས་མ་གཅིག་མ་ཐུག་ན་ནི་སྐྱིད་པོ་མི་འདུག་བྱས་རྗེས་ལ་ཡ་ཨ་འདྲས་ལབ་ཀྱི་འདུག་ཟེར་བ། དེ་ནས་ཁོ་གཉིས་གཉིས་ད་ཅིག་རེད་ཟེར་ངས་རོགས་པ་བྱེད་ཡག་པོ་བྱས་རྗེས་ད་གཞན་དག་དེ་ཁྱེད་རོགས་ལེན་འདུག་བ། ལེན་དུས་ཙམ་ད་ཁོ་གཉིས་གཉིས་སྐྱག་རྫུན་བཤད་ཡག་གི་སྐད་ཆ་རོགས་ད་ཁྱིམ་ཚང་ལ་སྐྱག་རྫུན་བཤད་བ། དེ་སྐྱག་རྫུན་བཤད་ཡག་གི་སྐད་ཆ་རོགས་དེ་འདྲ་ཅིག་གྲ་སྒྲིག་བྱས་འདུག་བ། གྲ་སྒྲིག་འདྲ་པོ་ག་རེ་བྱས་རེད་ཟེར་ན། ད་ལྟ་ཅིག་བུ་ཕ་གིའི་ཅིག་ད་ད་ལྟ་ཅིག་གྲོང་ཚོ་གཞན་དག་སྒང་ལ་ཡ་བུ་མོ་ཅིག་དགའ་རོགས་ཡོད་དེ་འགྱུར་སོང་བ། དེ་མོ་རང་གི་པ་ཕ་ཨ་མ་ཡ་ག་རེ་ལབ་རེད་ཟེར་ན་ཨ་ནི་ད་ལྟ་རོགས་པའི་ནང་གི་སེམས་ཅན་ཚང་གི་མི་འདུག་སོ། ཚང་གི་མི་འདུག་དེ་འཚོལ་རོགས་རོགས་པ་ཞིག་ད་ཟེར་གི་འདུག་དེ་ནི་དེ་འཚོལ་ག་འགྲོ་མཁན་ཡིན་འདྲ་པོ་ཞིག་ལབ་འདུག་བ། དེ་ནི་ད་ལྟ་མོ་རང་གི་ཅིག་མནའ་མ་ཡིན་མགྱོགས་དེ་ནང་ལ་ཡ་མོ་རང་གི་ག་རེ་ལབ་ཟེར་ན་དེ་ཁོ་ཚོའི་སེམས་ཅན་ཅིག་ཚང་གི་མི་འདུག་ཨ་ནི་འོ་དེ་འཚོལ་རོགས་བྱེད་རོགས་བྱེད་བྱེད་བྱེད་ལབ་གི་འདུག་ཨ་ནི་འོ་དེ་འཚོལ་རོགས་བྱེད་ག་འགྲོ་བ་བྱེད་གི་འདུག་བྱེད་བྱེད་དེ་ནི་ཁོ་གཉིས་མཉམ་དུ་འདྲ་གི་ད་ནང་ལ་ཡ་སྐྱག་རྫུན་འོ་དེ་འདྲ་བཤད་འདྲ། སྐྱག་རྫུན་འོ་དེ་འདྲ་བཤད་བྱེད་ལ་ཡ་དེ་ནི་སྐབས་དེ་ཙམ་ད་འོ་རེད། དེ་ནི་ཁྱེད་རང་གཉིས་དུས་རྒྱུན་ནས་རོགས་པ་རེད་རེད་བ། དེ་ཡིན་དུས་ཙམ་ད་སེམས་ཅན་འཚོལ་རོགས་ལ་ཡ་འགྲོ་དང་འགྲོ་འདྲ་བ་ཞིག་དེ་འདྲ་ཞིག་ལབ་རེད་ལབ་གི་འདུག་དེ་ནས་སྐབས་དེ་དུས་ཙམ་ད་ཁོ་གཉིས་གཉིས་སྦག་སྦག་བཏང་བྱེད་ལ་ཡ་ཨ་ནི་སྔ་པོ་རེ་ཞིག་ནས་ཕྱིན་པ་འདྲ། སྔ་པོ་རེ་ཞིག་ནས་ད་གྲོང་ཚོ་དེའི་སྒང་ནས་བུ་མོ་དེ་ཐུག་ག་འདྲ་བ་ཞིག་ད་འགྲོ་གི་ཡིན་ལབ་ཙང་ཕྱིན་པ་རེད་བ། ཡིན་ན་ལས་ད་སྦག་སྦག་བཏང་མཁན་དེ་གིས་ང་གྲོང་ཚོའི་ནང་ལོགས་ཕར་འགྲོ་གི་མེད། མོ་རང་ཅིག་ཐག་རིང་པོ་ཕལ་ཆེར་ད་ཀུང་ལི་གཅིག་གི་གཡས་གཡོན་འདྲ་བོ་དེ་འདྲ་ཅིག་ལ་ཡ་ཨ་ནི་སྒུག་བསྡད་དགོས། ཡིན་ན་ལས་ད་ཁོང་ཚོའི་གྲོང་ཚོ་དེ་མདུན་དེ་ནས་མར་ཆུ་ཆེན་པོ་ཅིག་རྒྱུག་གི་ཡོད་རེད་ལབ་ཀྱི་འདུག་ད་ཆུ་ག་རེ་ཡིན་ན་ཧ་གོ་མ་སོང་། སྐབས་དེ་དུས་ཙམ་ལ་ཡ་ད་མོ་རང་གིས་ད་ཅིག་ཚེ་ཕི་ཁོ་གཉིས་གཉིས་དང་པོ་ཕ་གིའི་སྐད་ཆ་འདྲ་པོ་བཤད་བྱས་བསྡད་ཀྱི་རེད་པ། ད་ནི་ས་རུབ་ནུབ་ཤོག་གི་ང་ཐུག་ག་འགྲོ་གི་མེད། ཁོང་ཚོའི་ནང་མི་མང་པོ་ཡོད་རེད་འདྲ་པོ་ཞིག་ལབ་ཀྱི་འདུག་པ། དེ་ཡིན་དུས་ཙམ་ལ་ཡ་སྤུ་གུ་ད་ལྟ་ཅིག་གཞན་དག་རོགས་པ་གཞན་དག་དེ་དེ་ནས་ཅིག་རང་དེ་སྒུག་སྡོད་ཟེར། དེ་ནས་རང་དེ་སྒུག་སྡོད། ངས་ཕ་གིའི་ཁོང་ཚོའི་ནང་ལ་ས་རུབ་ནས་ཕྱིན། ཨ་ནི་བུ་མོ་དེ་ཐུག་རེད་པ། དེ་ཐུག་ཚར་སོང་ན་དེ་མི་ཤོག་གཞན་ཁོང་ཚོའི་ནང་ལ་ཡ་ཅིག་ད་ཨ་ཁུ་དང་པ་ཕ་ཨ་མ་དེ་མིན་གྱི་ཅོ་ཅོ་དེ་འདྲའི་གཉིས་ཙམ་ཡོད་རེད། བུ་མོ་དེ་ཡ་ཨ་ནི་ཁོང་ཚོ་དེ་གས་ཡོད་རེད། ཁོང་ཚོས་ཨ་ནི་བཏང་གི་མ་རེད། ཐུག་བཅུག་གི་མ་རེད་འདྲ་པོ་ཞིག་ད་མོ་རང་གི་དེ་འདྲ་ཞིག་ཡ་ཅིག་ཞེད་སྣང་འདྲ་པོ་བྱེད་ཀྱི་འདུག་ལབ་འདུག་བ། ད་དེ་ནས་ས་མར་རུབ་སོང་ཟེར་ལབ་ཀྱི་འདུག་ས་མར་རུབ་ཡོང་དུས་ཙང་དེ་ནས་ཅིག་གང་ལྟར་ཕལ་ཆེར་ཆུ་ཚོད་9་དང་ཕྱེད་ཀ་གཡས་གཡོན་འདྲ་པོ་དེ་འདྲ་ཅིག་ལ་ཡ་ཨ་ནི་མོ་རང་ཕྱིན་སོང་ལབ་ཀྱི་འདུག་བ། དེ་ནས་རོགས་པ་དེ་སྦག་སྦག་ཉར་བྱས་ལ་ཡ་ཨ་ནི་ས་ཆ་གྱང་པ་ཡོད་ས་འདྲ་པོ་ཅིག་ལ་ཡ་ཕལ་ཆེར་ཐག་རིང་ལོས་བྱས་ན་སྦག་སྦག་ཡོད་ས་ནས་ད་ཕ་གི་བར་དུ་གོམ་པ་རྒྱབ་བྱས་ཀུང་ལི་1་གི་གཡས་གཡོན་འདྲ་པོ་ཅིག་འགྲོ་དགོས་ཀྱི་འདུག་དེ་འདྲ་ཅིག་ད་མོ་རང་སྦག་སྦག་ཅིག་སྤང་སྒང་ལ་མར་ཉལ། དེ་ནས་མོ་རང་མར་སྤང་སྒང་ལ་ཉལ་བྱས་ལ་ཡ་སྒུག་བསྡད་པ་རེད་རོགས་པ་དེ། དེ་ནས་ད་ལྟ་ཆུང་བ་དེ་དེ་ནི་ལོ་ཆུང་བ་རབ་འབྱོར་བ་དེ་འདྲ་ཅིག་དེ་མོ་རང་ཨ་ནི་ཕ་གིའི་བུ་མོ་དེ་ཁྱིམ་ཚང་ནང་ཕྱིན་བསྡད་དུས་ཙམ་ལ་ཡ་སྐབས་དེ་དུས་ཙམ་ལ་ཡ་ད་ཁོང་ཚོའི་འབྲོག་པའི་འབྲོག་ཁྱི་དེ་ཚོ་མང་པོ་ཡོད་རེད་པ། ཨ་ནི་འབྲོག་ཁྱི་ལས་ལས་འཆང་བ་འདྲ་འཆང་དུས་ཙམ་ལ་ཡ་དེ་འདྲ་ཅིག་ལ་ཡ་ད་ཁོང་ཚོའི་ཁྱིམ་ཚང་ནང་ལོགས་ལ་ཡ་ཨ་ནི་ཨ་ཁུ་པ་ཕ་ཅོ་ཅོ་གཉིས་ཅིག་ཡོད་པ་འདྲ། ད་དེ་མིན་གྱི་བུ་མོ་དེ་ཆུང་ཤོས་འདྲ་པོ་ཞིག་ན་འབྲིང་དུ་འདུག་བ། ཅིག་ག་རེ་ཟེར་ན་ཆུང་བའི་གང་མ་འདྲ་པོ་ཞིག་ན་དེ་འདྲ་ཞིག་མིན་འགྲོ། ཨ་ནི་ཁོང་ཚོ་ནང་མི་ཆ་མང་པོ་ཡོད་ལབ་ཀྱི་འདུག་ད་བུ་མོ་དེ་ནང་ལ་ཡ། སྐབས་དེ་དུས་ཙམ་ལ་ཡ་ད་མོ་རང་འདི་བྱས་པ་ཡིན་ལབ་ཀྱི་འདུག་བ། དེ་སྒུག་བྱས་བལྟས་བསྡད་པ་ཡིན་ལབ་ཀྱི་འདུག་དེ་འདྲ་ཅིག་ལ་ཡ་ད་མོ་རང་ཕ་གིར་སླེབས་འདྲ་ལབ་ཀྱི་འདུག་ཕལ་ཆེར་ཆུ་ཚོད་9་དང་ཕྱེད་ཀ་ཡོད་10་མ་ཟིན་ཙམ་ཅིག་ལ་ཕལ་ཆེར་ཁྱིམ་ཚང་དེ་དགོང་དག་སླེབས་འདྲ་ལབ་ཀྱི་འདུག་བ། དེ་འདྲ་ཅིག་ལ་ད་མིག་གིས་མཐོང་གི་མི་འདུག་ནག་ཁུང་རེད་ཤག་དེ་འདྲ་ཅིག་ལ་ཡ་ད་ཀི་རྒྱབ་མཁན་འདུག་ཨ་ནི་ཅིག་ད་ཕ་རས་རྒྱབ་མཁན་དེ་འདྲ་བྱུང་སོང་ལབ་ཀྱི་འདུག་དེ་ནི་མོ་རང་གིས་ཡག་པོ་བྱས་བལྟས་བསྡད་པ་ཡིན་ལབ་ཀྱི་འདུག་བ། བལྟས་བསྡད་དུས་ཙམ་ལ་ཡ་དེ་འདྲ་ཅིག་ལ་ད་གཞུག་མ་བེ་ཇི་ལིང་མང་པོ་ཅིག་མི་ཚང་དེ་ནས་ཐོན་སོང་ལབ་ཀྱི་འདུག་ད་གཞོན་པ་དེ་གས་མར་ཐོན་པ་འདྲ། ཕལ་ཆེར་དེ་འདྲ་ཅིག་ལ་ཡ་ད་རྐུ་མ་ལས་ཤག་བྱས་བྱས་ལ་ཡ་ཨ་ནི་ཕ་རས་དེ་འདྲ་ཅིག་བརྒྱབ་པ་མོ་རང་གིས་གོ་གི་འདུག་ལབ་ཀྱི་འདུག་བ། དེ་དུས་ཙམ་ལ་ཡ་ཨ་ནི་རྐུ་མ་ལས་ཤག་བྱས་བྱས་ཕ་རས་འདྲ་པོ་དེ་འདྲ་ཅིག་བརྒྱབ་སོང་། དེ་འདྲ་ཅིག་ལ་ཡ་ད་མདུན་དེ་ཕལ་ཆེར་གཞུག་མ་ཅིག་ད་མི་མང་པོ་ཅིག་གིས་གཞུག་མ་འདྲ་པོ་ཅིག་འཁྱེར་ཡོང་གི་འདུག་ལབ་ཀྱི་འདུག་ཨ་ནི་དེ་འདྲ་ཅིག་ལ་ད་མོ་རང་གི་རོགས་པ་དེ་ཕལ་ཆེར་ད་མདུན་དེ་བྲོས་འགྲོ་གི་ཡོད་པ་འདྲ། སྐབས་དེ་དུས་ཙམ་ལ་ཡ་ད་དེ་ནས་ཁྱི་གློད་ཤག་ཁོ་ཚོའི་རྡོ་ཁྱི་འདྲ་པོ་དེ་ཚོ་བཏགས་བཞིན་པའི་རིང་དུ་ཡོད་རེད་པ། ད་ཁྱི་འབྲོག་པའི་ནང་ལ་ཁྱི་ཅིག་ད་བྱེད་ན་ཚ་པོ་འདྲ་ཡོད་རེད་པ། དེ་འདྲས་གློད་བཞག་ཤག་ལབ་ཀྱི་འདུག་བ། གློད་བྱས་ད་ཅིག་ཕྲུ་གུ་དེ་རྐུབ་ལ་ཡ་རྦད་དེ་ད་ཡིན་ན་མར་ཕབ་ཡོང་གི་འདུག་ཟེར་བྱས་ལབ་ཀྱི་འདུག་བ། ད་ཁྱི་གིས་ཕབ་ཡོང་གི་འདུག་ལ་མི་གིས་ཕབ་ཡོང་གི་འདུག་དེ་འདྲས་ཅིག་ལ་ཡ་ད་ཕྲུ་གུ་དེ་ཕལ་ཆེར་ཆུ་ཡོད་སའི་ཟུར་དེ་འདྲས་ཅིག་ལ་ཕྱིན་པ་འདྲ། ཁྱི་དེ་གས་ཆུའི་ཟུར་དུ་ཕར་ཕྱིན་ནས་མར་སྐད་རྒྱབ་མཁན་འདྲ་པོ་ཅིག་བྱས་སོང་ཟེར་བྱས་ཨེ་འདྲས་ལབ་སོང་། ཨེ་འདྲས་ལབ་དུས་ཙམ་ལ་ཡ་དེ་འདྲས་ཅིག་ལ་ཡ་ད་ཁྱི་གིས་སྐད་རྒྱབ་མཚམས་འདྲ་པོ་ཅིག་བཞག་སོང་། དེ་ཕལ་ཆེར་དེ་དུས་ཙམ་ལ་ཡ་རོགས་པ་དེ་ཕལ་ཆེར་ཆུའི་ནང་ལ་མཆོངས་པ་འདྲ། མོ་རང་རོགས་པ་དེ་ཆུའི་ནང་ལ་མཆོངས་པ་ཡིན་པ་འདྲ་ལབ་ཀྱི་འདུག་བ། དེ་དུས་ཙམ་ལ་ཡ་ཨ་ནི་འདི་ག་རེ་ཟེར་ན། ཁོང་ཚོ་དེ་གས་གཞུག་མ་འཁྱེར་མཁན་དེ་གས་ཀྱིས་ཆུའི་ནང་ལོགས་ལ་མཐའ་དེ་གས་ལ་ཡར་མར་གཞུག་མ་འདྲ་པོ་ཅིག་ཞེ་པོ་ཅིག་བརྒྱབ་བྱས་ལ་ཡ་དེ་ནས་དེ་འདྲས་ཅིག་ལ་ཡ་ད་ཁོང་ཚོ་ལོག་སོང་། མོ་རང་སྤང་སྒང་ནས་མར་ཉལ་བསྡད་པ་ཡིན་ལབ་ཀྱི་འདུག་འོ་ཡ་ད་དེ་ནས་ཁོང་ཚོ་ལོག་ཚར་ནས་དེ་ནས་སླེབས་སོང་། དེ་ནས་མོ་རང་སྦག་སྦག་དེ་མེ་སྤར་བྱས་ལ་ཡ་སྦག་སྦག་བཏང་བྱས་ལ་ཡ་ད་རོགས་པ་ཡོད་ས་དེ་ད་ཕྱིན་པ་ཡིན། རོགས་པའི་མིང་ནས་བོས་བྱས་ལ་ཡ་ཨ་ནི་སྐད་མང་པོ་བཏང་པ་ཡིན་ལབ་ཀྱི་འདུག་བ། ཆུའི་ད་ཁ་དེ་ནས་མར། ཨ་ནི་དེ་ནས་སྦག་སྦག་བཏང་འགྲོ་ས་ཡོད་པ་དེ་གས་ལ་ཡ་སྦག་སྦག་བཏང་བྱས་འཚོལ་ག་ཕྱིན་གློག་བརྒྱབ་འདྲས་བྱས། དེ་ནས་སྦག་སྦག་བཏང་འགྲོ་ས་མེད་ས་དེ་གས་ལ་གོམ་པ་བརྒྱབ་བྱས་ཕྱིན་བྱས་ལ་ཡ་དེ་ནས་ཕལ་ཆེར་སྤྱིར་བཏང་གི་ནམ་མ་ནམ་ཙམ་ཞིག་བར་དུ་འཚོལ་བ་ཡིན་དུས་རོགས་པ་བཅས་རྙེད་མ་སོང་ཟེར་ལབ་ཀྱི་འདུག་ད་ཕལ་ཆེར་དེ་དུས་རོགས་པ་དེ་ཆུའི་ནང་ལ་མཆོངས་བྱས་ལ་ཡ་གྲོངས་ཚར་བ་འདྲ། ད་དེ་ནས་ཞོགས་ཀས་ཨ་ནི་ནམ་ལངས་མ་ལངས་དེ་འདྲས་ཅིག་གི་གཡས་གཡོན་ལ་ཡ་ད་འཚོལ་ནས་བཅས་རྙེད་ཀྱི་མི་འདུག་མོ་རང་གིས་ཆུའི་དཀྱིལ་ལ་འཛུལ་བྱས་འཚོལ་བ་ཡིན་དུས་ད་གང་ལྟར་ག་ས་གོ་ལ་འཚོལ་བ་ཡིན་དུས་ཨ་ནི་ཆུ་ཆེན་པོ་ཞིག་ཡོད་པ་འདྲ། རྒྱུག་ཆུ་བྱས་ཆེན་པོ་འདྲ་པོ་ཞིག་ཡོད་པ་འདྲ། དེ་ནི་མཐའ་མ་དེ་བཅས་རྙེད་མ་སོང་ལབ་སོང་། རྙེད་མ་སོང་། དེ་ནི་མོ་རང་ནང་ལ་ལོག་ཕྱིན་བྱས་ལ་ཡ་སྐབས་དེ་དུས་ཙམ་ལ་ཡ་ད་ལོག་འགྲོ་དུས་ཙམ་ལ་ཡ་དེའི་ཞོགས་ཀས་ཙི་ཅིག་སྤྱིར་བཏང་གི་ཁོང་ཚོའི་འབྲོག་པའི་ཐོག་ཡིན་ན་སྔ་པོ་འདྲ་པོ་ཞིག་ལངས་ཀྱི་རེད་པ། ཕལ་ཆེར་ཨ་མ་དེ་ལངས་ཚར་ཡོད་པ་འདྲ། ཨ་ནི་ཅིག་ད་ད་ལྟ་བར་དུ་བསྡད་བྱས་ལ་ཡ་ད་ཁོང་ཚོའི་སེམས་ཅན་གཉིད་བཅུག་གས་ཟེར་བྱས་སྐད་ཆ་དྲིས་ཀྱི་འདུག་མོ་རང་ལ་ཡ། ཨ་ནི་སེམས་ཅན་གཉིད་སོང་ཟེར་བྱས་ལ་ཨེ་འདྲས་འདྲ་པོ་ཞིག་ལབ་ནས་ཨ་ནི་མོ་རང་ཡར་ཕྱིན་བྱས་ཉལ་ག་ཕྱིན་པ་ཡིན་ལབ་འདུག་བ། ད་ནི་མོ་རང་ཉལ་བསྡད་དུས་ཙམ་ལ་ཡ། དེ་འདྲས་ཅིག་ལ་ཡ་ད་ཕལ་ཆེར་ཆུ་ཚོད་10་པ་ཙམ་ཅིག་གི་གཡས་གཡོན་འདྲ་པོ་ཅིག་མིན་འགྲོ་ལབ་འདུག་ཞོགས་ཀས་ཀྱི། ཨ་ནི་ཁོང་ཚོའི་སྒོ་ལ་ཡ་ད་ལྟ་སྤུ་གུ་གཞན་དག་དེ་པ་ཕ་དང་ཨ་མ་ཡིན་ན་ཅིག་སླེབས་བཞག་ལབ་ཀྱི་འདུག་དེ་ནས་སླེབས་བྱས་ལ་ཡ་ཨ་ནི་ཅིག་སྐད་ཆ་འདྲ་པོ་ཏོ་རོ་མོ་རོ་ཅིག་གོ་གི་འདུག་དུས་གཞན་དག་གསལ་པོ་ཅིག་གོ་གི་མི་འདུག་ཅེས་བྱས་ལབ་ཀྱི་འདུག་དེ་ནས་ཅིག་ཨ་མ་ཡ་ག་རེ་ལབ་རེད་ཟེར་ན། ཨ་ནི་ང་ཚོའི་སྤུ་གུ་དང་པོ་ཁྱེད་རང་ཚོའི་སེམས་ཅན་འཚོལ་རོགས་ཕྱིན་སོང་། ལོག་སླེབས་མ་སོང་། ཁོ་གཉིས་གཉིས་ལོག་སླེབས་སོང་ང་བྱས་སྐད་ཆ་འདྲ་པོ་དུས་ཙམ་ལ་ཡ། དེ་ནས་ཨ་མ་དེ་གིས་གང་ཞིག་ང་ཚོའི་སྤུ་གུ་ནི་ད་རང་ལོག་ཡོང་གི་འདུག་ཟེར། ནམ་ལངས་མ་ལངས་ཅིག་གཡས་གཡོན་འདྲ་པོ་ཅིག་ལ་ལོག་སླེབས་སོང་ཟེར། དེ་ནས་ཁྱེད་རང་ཚོའི་སྤུ་གུ་ལོག་སླེབས་མ་སོང་ངས་འགྲོ་དུས་ཙམ་སླེབས་མ་སོང་ཟེར། དང་པོ་དགོང་དག་ད་ཁྱེད་རང་ཚོའི་སེམས་ཅན་འཚོལ་ག་ཤོག་རོགས་པ་ཤོག་བྱས་བྱས་ཕྱིན་པ་རེད། ཨ་ནི་སྤུ་གུ་ག་པར་ཕྱིན་ཡོང་བྱས་བྱས་ཨེ་འདྲས་འདྲ་པོ་ལབ་འདུག་བ། ལབ་དུས་ཙམ་ལ་ཡ། ད་མི་རྒན་ཨ་མ་དེ་གིས་ཨ་ནི་ཅིག་སྤུ་གུ་གཞན་དག་བརླག་འགྲོ་མཁན་དེ་པ་ཕ་ཨ་མ་དེ་ཟིང་འདྲ་པོ་ཞེ་པོ་ཅིག་རྒྱག་གི་ཡོད་འདྲ། ད་གང་ལྟར་ཅིག་ཁོ་རང་གཉིས་ཀྱི་དོན་དག་འདྲ་པོ་བྱས་ན་ནི་སྤུ་གུ་ད་ཅིག་བརླག་འགྲོ་མཁན་ཞིག་འདུག་པ། དེ་དོན་དག་འདྲ་པོ་ཞིག་རེད་བ། དེའི་དོན་དག་ཅིག་ཕྱིན་པར་དུས་ཡིན་ན་ལས་ད་ཁོ་གཉིས་ཀྱི་ཁྱིམ་ཚང་ནང་ལ་སྐད་ཆ་བཞག་སྟེ་ཨ་ནི་ཕི་ཕྱོགས་ཀྱི་དོན་དག་སྤུ་གུ་བརླག་འགྲོ་མཁན་དེའི་པ་ཕ་ཨ་མ་ཡ་སྤུ་གུ་ཅིག་ད་ལྟ་མནའ་མ་ཡིན་རྒྱུ་དེ་ནང་ལ་ཡ་སེམས་ཅན་བརླག་བཞག་དེ་འཚོལ་རོགས་བྱེད་དང་ཟེར་ཅིག་དེ་འདྲས་འགྲོ་མཁན་རེད་ལབ་རེད་བ། དེ་ནས་སྐབས་དེ་དུས་ཙམ་ལ་ཡ་ད་ཁོ་ཚོའི་ནང་གི་ཨ་མ་དེ་ཡ་མནའ་མ་ཡིན་རྒྱུ་དེའི་ནང་གི་པ་ཕ་ཨ་མ་ཡ་དེ་ཁོ་ཚོའི་སེམས་ཅན་བརླག་བཞག་དེ་འཚོལ་ག་འགྲོ་རོགས་བྱེད་ལབ་ཀྱི་འདུག་ཟེར་ཅིག་དེ་འདྲས་ལབ་འདུག་བ། དེ་ལབ་དུས་ཙམ་ལ་ཡ་དེ་ནས་སྐབས་དེ་དུས་ཙམ་ལ་ཡ་ད་ག་རེ་ལབ་རེད་ཟེར་ན་ཨ་ནི། ཅིག་གང་ལྟར་ད་མི་རྒན་ཕྱི་ལོགས་ཀྱི་པ་ཕ་ཨ་མ་དེ་གིས་རྦད་དེ་ཅིག་ཁས་ཁོ་ལེན་མི་འདུག་འདྲ་པོ་ཞིག་ལབ་འདུག་བ། ད་གང་ལྟར་ཁྱེད་རང་ཚོ་སེམས་ཅན་འཚོལ་ག་ཕྱིན་ཅིག་ལ་ང་ཚོའི་སྤུ་གུ་ལོག་སླེབས་མ་སོང་བྱས་བྱས་ད་མི་རྒན་ངུ་ཤ་རྒྱབ་འདྲ་མ་འདྲ་འདྲ་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་འདྲ། དེ་འདྲ་ཅིག་ལ་ད་མོ་རང་གི་ཨ་མ་དེ་ཡར་འཛུལ་སླེབས་སོང་། ཡར་འཛུལ་སླེབས་ཅིག་ལ་ཡ་ད་རང་ཅིག་ལ་རང་གིས་འགྲེལ་བཤད་རྒྱབ་པ་རྒྱུག་མི་རྒན་རེད་བ། རང་གིས་འགྲེལ་བཤད་མ་རྒྱབ་ན་ངས་འགྲེལ་བཤད་རྒྱབ་ཐུབ་ཀྱི་མི་འདུག་ད་དེ་ཡ་གང་ལྟར། དེ་འདྲའི་འདྲ་པོ་ཞིག་ལབ་ཤག་དེ་ནས་ཅིག་སྐབས་དེ་ཙམ་ད་སྤུ་གུ་དེ་ཡར་ལངས་ཅིག་ལ་ཡ་ཨ་ནི་སྐད་ཆ་འདྲ་པོ་དྲིས་དུས་ཙམ་ལ་ཡ་དེ་ནས་རྦད་དེ་པ་ཕ་ཨ་མ་དེ་རྦད་དེ་ང་ཚོའི་སྤུ་གུ་ད་ལྟ་ལས་ལོག་སླེབས་མ་སོང་། ད་ཉི་མ་དུ་བ་སླེབས་སོང་ལོག་སླེབས་མ་སོང་། སྤུ་གུ་ག་ཕྱིན་པ་རེད། རང་གིས་མདང་དགོང་སེམས་ཅན་འཚོལ་ག་ཁྲིད་འདུག་ཟེར་བྱས་ཨ་འདྲས་ལབ་དུས་ཙམ་ལ་ཡ་དེ་ནས་སྤུ་གུ་དེ་ལས་ཕར་ད་སྐད་ཆ་ཅིག་དྲང་པོ་འདྲ་པོ་ཅིག་བཤད་དགོས། དྲང་པོ་འདྲ་པོ་ཅིག་བཤད་དུས་ཙམ་ལ་ཡ་དེ་ནས་སྐབས་དེ་དུས་ཙམ་ལ་ཡ་ད་ཅིག་མདང་དགོང་དགོང་དག་གི་གནས་ཚུལ་འདྲ་པོ་དེ་ག་དེ་ཡོངས་སུ་དྲང་པོ་དྲང་བཞག་བཤད་ཡིན་ལབ་རེད་པ། ག་རེ་བཤད་རེད་ཟེར་ན་ད་མོ་རང་ལ་ཕ་གིར་དགའ་རོགས་ཤིག་འདུག་དགའ་རོགས་བྱས་ཙང་ལ་ཡ་དེ་ནི་མོ་རང་གིས་ང་ཡ་དེ་རང་ལ་སྦག་སྦག་ཡོད་ཙང་ལ་ང་རོགས་པ་བྱེད་རོགས་བྱེད་ཟེར། གྲོང་ཚོ་དེའི་སྒང་ལ་ཡ་དེ་ནི་མོ་རང་ཉི་མ་གཅིག་མ་ཐུག་ན་སྐྱིད་པོ་མི་འདུག་འདྲ་པོ་ཞིག་འདྲ་ཞིག་ལབ་ཀྱི་འདུག་ཟེར། དེ་ནི་ངས་འོང་ཟེར་ཅིག་ཁས་ལེན་པ་ཡིན། དེ་ནི་ང་གཉིས་ཀའི་ཁྱིམ་ཚང་ནང་ལོགས་ལ་ཡ་འོ་འདུག་སེ་སྐད་ཆ་བཤད་རྒྱུ་བྱས་པ་ཡིན། དེ་ག་རེ་ཟེར་ན། སྤྱིར་བཏང་གི་ང་མནའ་མ་ཡོད་རེད། མནའ་མས་ལས་མོས་མཐུན་བྱེད་ཀྱི་མ་རེད་རེད་པ། དེ་ཡིན་དུས་ཙང་ལ་ཡ་ཨ་ནི་པ་ཕ་ཨ་མས་དེ་བས་ཀྱང་མོས་མཐུན་བྱེད་ཀྱི་མ་རེད་ཅེས་བྱས། ཨ་ནི་སྐབས་དེ་དུས་ཨེ་འདྲས་འདྲ་པོ་ཞིག་ལབ་འདྲ། སང་ཉིན་ཐལ་ཞོག་ལོ་ཟེར། ཁྱེད་རང་གི་སྐད་དེ་ཆེ་ཤོས་དེ་བཟོས་ན་ད་ལྟ་ངས་སྐད་ཆེ་ཤོས་སྐོར་བཞག་ཡོད། དེ་ནས་ཡར་སྐད་ཆེར་བཏང་ཡག་མི་འདུག་ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་འདི་རེད་འདུག་ག་ག་རེ་ཟེར་ན། སྤུ་གུ་དེས་ད་སྐད་ཆ་ཡོད་ཚད་ཆ་ཚང་གསལ་པོ་ཞེ་པོ་བཤད་འདུག་ད་ཕར་ཕྱོགས་ཀྱི་ཁ་གཏད་ཀྱི་ད་པ་ཕ་ཨ་མ་དེ་གིས་ཁས་རྩ་བ་ཉིད་ནས་ལེན་མི་འདུག་ལབ་འདུག་ག་ད་ཁྱེད་རང་ཚོས་སེམས་ཅན་འཚོལ་ག་ཕྱིན་ཅིག་ང་ཚོའི་སྤུ་གུ་བརླག་རེད། ཨ་ནི་སྤུ་གུ་དེ་གིས་ད་མདང་དགོང་དགོང་དག་བྱུང་བསྡད་པའི་གནས་ཚུལ་དེ་གས་བཤད་འདུག་ག་ད་མདང་དགོང་དགོང་དག་འགྲོ་ཡག་གི་དུས་ཚོད་འདྲ་པོ་བྱས་ན་ཕལ་ཆེར་ཆུ་ཚོད་9་དང་ཕྱེད་ཀ་ཡོད་ཚོད་འདྲ་པོ་ཞིག་འདི་ཅིག་གཡས་གཡོན་ཅིག་ལ་ཡ་ད་མོ་རང་ཨོ་ཕ་གིར་ཕྱིན་པ་དེ་ངས་ལམ་ཁ་ཟུར་ལ་སྒུག་རྒྱུ་བྱས་པ་ཡིན། ད་མོ་རང་ལ་དགའ་པོ་བྱེད་སའི་བུ་མོ་དེ་འདྲ་ཅིག་ཡོད་ཟེར་བྱས་ལབ་ཀྱི་འདུག་ངས་མཐོང་མྱོང་མེད་ཟེར་བྱས་འདི་འདྲས་བཤད་འདུག་ག་དེ་ཡིན་དུས་ཙང་ལ་ཡ་ད་ཕལ་ཆེར་ཁྱིམ་ཚང་དེ་ག་རེ་ནང་ལ་ཡིན་ན་ཨ་ནི་ཕ་གིར་ཡ་ཕྱིན་དུས་ཙང་ལ་ཡ་མོ་རང་མི་དེ་གས་དེ་དེད་ཡོང་ར། མི་མང་པོ་ཅིག་ག་ཞུ་མར་ཁྱེར་བྱས་དེད་ཡོང་། དེ་ནས་ཁྱི་གས་དེད་ཡོང་། དེ་འདྲས་འདྲ་པོ་བྱེད་ཀྱི་འདུག་དེ་འདྲས་འདྲ་པོ་བྱས་ཡོང་དུས་ཙང་ལ་ཡ་དེ་ནི་ཕལ་ཆེར་ཆུ་དེ་ནང་ལ་ཡ་མཆོངས་པ་ཡོད་ཟེར་བྱས། ད་ཆུའི་ཁ་དེ་ནས་ཨ་ནི་ཁྱི་དེ་གས་དེ་ལས་ཕར་ལོག་སོང་ལ། མི་དེ་གས་དེ་ལས་ཆུའི་ཁ་ལ་མར་ཞུ་མར་འདྲ་པོ་བརྒྱབ་བྱས་ཕར་ལོག་ཕྱིན་སོང་། ང་ཡི་ས་རྩ་བ་ཉིད་ནས་སླེབས་མ་སོང་ལབ་འདུག་ག་དེ་ངས་གང་ལྟར་མདང་དགོང་དགོང་དག་མོ་རང་གི་མིང་ནས་བོས་བྱས་ལ་ཡ་ཆུའི་གཞུང་ཡོད་ཚད་ལ་ཡ་འཚོལ་བ་ཡིན། མདང་དགོང་དུས་ཚོད་བྱས་ན་ད་ཕལ་ཆེར་ཆུ་ཚོད་10་པ་ཙམ་ནས་འཚོལ་བྱས་ད་རང་ནམ་མ་ལངས་ཙམ་ཞིག་བར་ལ་ཡ་དེ་མོ་རང་གི་མིང་ནས་བོས། སྦག་སྦག་ཞོན་བྱས་འགྲོ་སར་སྦག་སྦག་ཞོན་ཕྱིན། སྦག་སྦག་གློག་བརྒྱབ་ཟེར་གྱི་གློག་བརྒྱབ་བྱས་མོ་རང་མིང་ནས་བོས་བྱས་སྐད་ཞེ་པོ་ཅིག་བཏང་བསྡད་དུས་ཅེས་གཉིད་མ་སོང་བྱས་བྱས་ལ་ཡ་འོ་དེ་འདྲས་བཤད་འདུག་ག་ད་དེ་འདྲས་བཤད་ནས་ཨ་ནི་ཡ་ཅིག་སྐབས་དེ་དུས་ཙམ་ལ་ཡ་ད། འདི་བྱས་སོང་ལབ་ཀྱི་འདུག་ག་ག་རེ་ཟེར་ན་ད་གང་ལྟར་ཕར་ཕྱོགས་ཀྱི་ཁ་གཏད་ཀྱི་པ་ཕ་ཨ་མ་ཁོ་ཚོ་གྲོང་ཚོ་གཅིག་རེད་ཟེར་བ། དུས་རྒྱུན་སྤུ་གུ་གཉིས་གྲོགས་པོ་འདྲ་པོ་ཞིག་རེད་འདུག་ག་ཨ་ནི་ཡ་ཅིག་ད་ཅིག་འདི་ཉེན་རྟོག་པ་རེད་པ། སྐད་འདྲ་པོ་བཏང་བྱས་ལ་ཡ་ཨ་ནི་སྐབས་དེ་སྤུ་གུ་འདི་ཨ་ནི་ཡ་ཅིག་ཆུ་ཚོད་24་བཀག་ཉར་འདྲ་པོ་བྱས་བྱས་ལ་ཡ་མོ་རང་གིས་བཤད་པའི་སྐད་ཆ་གང་ག་དྲང་པོ་དྲང་རྐྱང་རེད་དུས་ཨ་ནི་ཡ་ཆུ་ཚོད་24་བཀག་ཉར་འདྲ་པོ་བྱས་བྱས་ལ་ཡ་ཉར་ཞིག་ལབ་ཀྱི་འདུག་ཅིག་ཁོ་རང་ཚོ་རྫོང་གི་ཕེ་ཁྲོ་སོང་ལ་ཡ། ཉར་བྱོས། ཉར་དུས་ཙང་ལ་ཡ་དེ་ནས་སྤུ་གུ་དེ་ད་སྐད་ཆ་དྲི་གི་འདུག་མཚན་ནག་ཁོ་གཉིད་ཉལ་མ་བཅུག་བྱས་ཆུ་ཚོད་24་ནང་ལོགས་ལ་ཡ་རྦད་དེ་གཉིད་ཉལ་མ་བཅུག་བྱས་སྐད་ཆ་ཞེ་པོ་དྲི་གི་འདུག་དེ་མོ་རང་གིས་བྱུང་བསྡད་པའི་སྐད་ཆ་ཁོ་ཚོའི་པ་ཕ་ཨ་མ་བཤད་རྒྱུ་དེ་རང་འཇགས་བཤད་པ་ཡིན་ལབ་འདུག་བ། འདུག་བཤད་པ་ཡིན། ཨ་ནི་ཡ་ཅིག་ད་མི་ཚང་དེ་ཁྱིམ་ཚང་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་དེ་འདྲས་སུ་འགྲོ་གི་ཡིན་ལབ། གྲོང་ཚོ་དེའི་སྒང་ལ་རེད། གྲོང་ཚོ་ཐེམ་པ་སུའི་ནང་ལོགས་ཡིན་ན་ཧ་གོ་མ་སོང་། ཨ་ནི་འོ་དེ་འདྲའི་འདྲ་པོ་ཅིག་སྐད་ཆ་དེ་འདྲ་ཅིག་ཁོང་ཚོ་ཅིག་ཅི་དེ་མེད་ན་དེ་འདྲའི་འདྲ་པོ་བཤད་པ་འདྲ། བཤད་དུས་ཙང་ནས་གང་ལྟར་ཆུ་ཚོད་24་ཉར་ནས་ཨ་ནི་ནས་མོ་རང་མར་བཏང་བཅུག་ལབ་ཀྱི་འདུག་བ། མར་བཏང་བཅུག་ད་གང་ལྟར་དཔང་རྟགས་འདྲ་པོ་དེ་སྤུ་གུ་དེ་གང་ལྟར་མོ་རང་གིས་བསད་པའི་ད་ཕི་ཕྱོགས་ཀྱི་པ་ཕ་ཨ་མས་ཅིག་སྐད་ཆ་རྩོད་ཀྱི་མེད་རོགས་འདྲ་པོ་དེ་དེ་ག་རེ་ཟེར་ན་སྤུ་གུ་དེ་གིས་ད་སྤུ་གུ་གཞན་དག་རོགས་པ་དེ་བསད་པ་ཁས་འདྲ་པོ་ཞིག་ལེན་དགོས་ཀྱི་ཡོད་འདྲ། ཅི་དེ་མེད་ནས་ལས་དེ་ཅིག་རྩད་གཅོད་འདྲ་པོ་ཅིག་ཞིབ་ཚགས་འདྲ་པོ་བྱེད་དགོས་རེད་བ། ཨ་ནི་གང་ལྟར་སྤུ་གུ་དེ་བསད་མེད་ཙང་ལ་ཡ་ཨ་ནི་ཁོ་ཚོ་མཛུབ་གུ་བཙུགས་ས་དེ་འདྲ་ཅིག་རྩ་བ་ཉིད་ནས་མེད་ཙང་ལ་ཡ་དཔང་རྟགས་དེ་འདྲ་རྩ་བ་ཉིད་ནས་མེད་ཙང་ད་དེ་ཕ་གིར་ཉར་འདི་འདྲ་བྱེད་ཅིག་ཅོ་ཡོ་བེ་ཅིག་བྱེད་ཨ་མ་སྤུ་གུ་དེ་བཤད་པའི་སྐད་ཆ་ཅིག་བརྟག་དཔྱད་བྱེད་དགོས་རེད་བ། དེ་ནས་སྤུ་གུ་དེ་མར་ལོག་བཏང་དུས་ཙང་ལ་ཡ་ཨ་ནི་སྐབས་དེ་དུས་ཙང་ལ་ཡ་རང་ས་ཆ་དེ་ནས་ང་ཚོས་ད་རང་ལ་ཉེས་པ་མི་འདུག་མ་ལབ་བར་དུ་ལ་ཡ་གྲོང་ཚོ་དེའི་སྒང་ནས་ཁ་བྲལ་ཆོག་གི་མ་རེད། རང་དུས་རྒྱུན་སེམས་ཅན་འཚོ་ག་འགྲོ་ན་སེམས་ཅན་འཚོ་ག་ཕྱིན་པ་རེད་བ། དེ་ནས་ཅིག་རྫོང་དང་ཅིག་དེའི་ཆུ་དེ་འདྲ་ནང་ལ་རྩ་བ་ཉིད་ནས་ཕྱིན་ཆོག་གི་མ་རེད་ཅེས་ཅིག་ཨེ་འདྲས་ལབ་ཀྱི་འདུག་ཟེར་བ། སྤུ་གུ་དེ་ལས་འདུག་བསྡད་པ་ཡིན་ལབ་ཀྱི་འདུག་དེ་ནས་སྐབས་དེ་དུས་ཙམ་ལ་ཡ་ད་ཁྱིམ་ཚང་དེའི་ནང་ལོགས་ལ་ཡ་ཨ་ནི་པ་ཕ་ཨ་མ། དེ་ནི་ཉིན་ལྟར་ཞིག་ཁ་མཆུ་འདྲ་པོ་ཞིག་རྒྱག་པ་ཡོང་གི་འདུག་ཟེར་ལབ་ཀྱི་འདུག་ད་སྤུ་གུ་དེ་པ་ཕ་ཨ་མ་དེ་ཁ་མཆུ་འདྲ་པོ་ཞིག་རྒྱག་པ་ཡོང་དུས་ཙང་ད་དེ་མོ་རང་གིས་བྱས་མེད་པའི་སྐད་ཆ་དེ་མི་ཤོག་ད་གང་ལྟར་བྱས་ནི་བྱས་ཡོད་མ་རེད་བ། འོ་དེ་འདྲས་ཀྱི་སྐད་ཆ་འདྲ་པོ་ཞིག་རྐྱང་རྐྱང་བཤད་པའི་མི་ཤོག་གི་ཨ་ནི་གཞན་དག་གི་སྐད་ཆ་དེ་འདྲས་གས་བཤད་ཡ་མི་འདུག་འདྲ་པོ་ཞིག་ལབ་ཀྱི་འདུག་བ། དེ་ད་ག་རང་སྐད་ཆ་ད་ག་སྐོར་ནས་དྲིས་པ་ནས་ཅག་ཇུ་གུ་པོ་དང་སྐད་ཆ་ད་ག་རང་གིས་ངས་བཤད་མི་དེ་དངོས་གནས་དྲང་གནས་ཀྱི་སྐད་ཆ་དེ་གས་བཤད་འདུག་བ་མོ་རང་གིས། ཨ་ནི་ནས་ཕལ་ཆེར་ཉི་མ་མོ་རང་ཉིན་ལྟར་བཞིན་སེམས་ཅན་འདྲ་པོ་དེ་འདྲའི་འཚོ་ག་འགྲོ་བསྡད་དུས་ཙམ་ལ་ཡ་དེ་ནི་མར་ལོག་ཡོང་རྗེས་ཕལ་ཆེར་ཉི་མ་བཅུ་གྲངས་འདྲ་པོ་ཅིག་གི་གཡས་གཡོན་འདྲ་པོ་ཕྱིན་སོང་ལབ་ཀྱི་འདུག་སྤུ་གུ་དེ་མེད་པ་བྱས་རྗེས་རོགས་པ་དེ་ད་བརླག་བྱས་འདྲ་པོ་ཞིག་བ་དེ་སྔོན་ནས་མེད་པ་བྱས་ཧ་གོ་མ་རེད། ད་ཕལ་ཆེར་100%་གྲོངས་ཀྱི་རེད་འདུག་བ། དེ་ནས་ཨ་ནི་ཐེངས་མ་གཅིག་ཅིག་ཉི་མ་10་ཅིག་གཡས་གཡོན་འདྲ་པོ་ཞིག་ལ་ཡ་དེ་ནི་ཁོ་ཚོའི་འོག་ཏུ་བ་ཅིག་ལ་ཡ་ད་ཡང་འབྲོག་པའི་ས་ཆ་འདྲ་པོ་དེ་འདྲ་ཅིག་ཡོད་པ་འདྲ། ད་ཡང་བུད་མེད་དེ་འདྲ་ཡོད་རེད་ལབ་ཀྱི་འདུག་བུ་མོ་དེ་འདྲ་ཅིག་ད་སེམས་ཅན་འཚོ་བསྡད་མཁན། ཨ་ནི་འོ་དུས་ཚོད་ཨ་ནི་སྐུ་ཕུང་ཅིག་རྙེད་ཤག་ཆུའི་ཁ་ལ་ཡ་ཐོན་བསྡད་ཤག་འདྲ་པོ་ལབ་བྱས་ལ་ཡ་དེ་ནི་ཅི་སྟེ་མིན་ན་ཡ་རྙེད་ས་འདྲ་པོ་ཞིག་ཡོད་པ་འདྲ། དེ་ནི་དེ་དུས་ཙམ་ལ་ཡ་ཁོ་ཚོའི་སྐུ་ཕུང་དེ་རག་སོང་ལབ་འདུག་བ། ཨ་ནི་སྐུ་ཕུང་རག་དེ་ནི་ཅིག་ག་འདྲ་ད་པའི་ཤི་བ་འདྲ་པོ་ཐག་འདྲ་པོ་བཅད་བྱས་ལ་ཡ་དེ་ནི་ནང་ལ་ཡ་དགེ་འདུན་པ་དེ་འདྲའི་ཞུས་བྱས་ལ་ཡ་ཨ་ནི་ཅིག་དུ་བ་ཞལ་འདོན་གྱི་རིམ་གྲོ་འདྲ་པོ་དེ་གས་ད་བདུན་ཚིགས་འདྲ་པོ་ཟིན་ཡ་ཚོ་ཚོ་བྱེད་ཀྱི་ཡོད་པ་འདྲ། དེ་གས་དེ་བྱས་པ་འདྲ། འདི་གས་བྱས་ནས་དེ་ནས་སྐབས་དེ་དུས་ཙམ་ལ་ཡ་ཨ་ནི་སྤུ་གུ་དེ་དེ་ནས་བྱས་བྱས་འགོ་བཙུགས་བྱས་ལ་ཡ་སྐུ་ཕུང་དེ་རྙེད་པའི་དགོང་དག་དེ་ནས་བྱས་བྱས་ལ་ཡ་ཨ་ནི་སྤུ་གུ་གྲོངས་འགྲོ་མཁན་དེ་གཉིད་ལམ་བཏང་གི་འདུག་བྱས་བྱས་ལབ་ཀྱི་འདུག་བ། གཉིད་ལམ་བཏང་གི་འདུག་གཉིད་ལམ་བཏང་པས་མ་ཚད་སྤུ་གུ་དེ་གིས་གང་ལྟར་ད་དུང་ལས་རོགས་པ་བྱེད་སྦག་སྦག་བཏང་བྱས་ལ་ཡ་ང་རོགས་པ་བྱེད་དང་བུ་མོ་ཐུག་ག་འགྲོ་གི་ཡོད་པའི་སྐད་ཆ་དེ་འདྲ་ཞིག་རྐྱང་རྐྱང་བཤད་ཀྱི་འདུག་བྱས་བྱས་ལབ་དགོས་སོ། ད་མོ་རང་གི་ཅིག་ཨ་ཅེ་དེ་ལས་འདྲས་ལབ་དགོས་སོ་ཞོགས་ཀས། མདང་དགོང་དགོང་དག་ཡང་སྤུ་གུ་དེ་གཉིད་ལམ་བཏང་བྱུང་། ད་གྲོངས་འགྲོ་མཁན་དེ་གཉིད་ལམ་བཏང་བྱུང་། སྐུ་ཕུང་རྙེད་ནས་བྱས་བྱས་གཉིད་ལམ་བཏང་གི་ཟེར་བ། གཉིད་ལམ་བཏང་བྱས་ལ་ཡ་སྤུ་གུ་དེ་དགོང་དག་ཞིག་ནས་སྔས་མགོ་ལ་ཡོང་བྱས་ལ་ཡ་ད་མོ་རང་གི་གྲོང་ཚོ་དེ་གང་བུ་མོ་དེ་བཙལ་ལ་འགྲོ་དགོས་དེ་རོགས་པ་ཞིག་དང་བྱས་བྱས་ལ་ཡ་ཨ་ནི་སྦག་སྦག་བཏང་བྱས་རོགས་པ་ཞིག་དང་རྟག་པར་ཞིག་འདྲས་ལབ་ཀྱི་འདུག་དེ་ལབ་དུས་ཙང་ད་དེ་མོ་རང་གི་པ་ཕ་ཨ་མ་དང་མནའ་མ་དེ་དེ་གས་མནའ་མ་དེ་གིས་ཕལ་ཆེར་པ་ཕ་ཨ་མ་ལབ་འདྲ། ད་མོ་རང་ལ་འོ་དེ་གཉིད་ལམ་དེ་ངས་བཏང་གི་ཟེར་གྱི་དེ་ནི་དགོང་དག་གཉིད་བཅས་ཉལ་འཇུག་གི་མི་འདུག་འདྲ་པོ་ཞིག་འདྲས་ལབ་ཀྱི་འདུག་བ། ཨ་ནི་དེ་དུས་ཙང་ལ་ད་ཁོང་ཚོའི་དེ་ཡ་དགོན་པའི་དུ་བ་ཅིག་ལ་ཡ་ཅིག་སྤྱི་བཏང་གི་མཁན་པོ་འདྲ་པོ་ཞིག་ན་དེ་འདྲས་འདྲ་པོ་ཅིག་ཡོད་འདྲ། ཅིག་ད་མོ་དང་དེ་འདྲས་མཐུན་པོ་འདྲ་པོ་ཞིག་བྱས། ཨ་ནི་སྤྱི་བཏང་གི་མངོན་ཤེས་དེ་འདྲས་ལས་ལས་སུ་ད་ཐུབ་མཁན་འདྲ་པོ་ཅིག་གི་དེ་འདྲས་ཅིག་སྐུ་ཞབས་ཅིག་ཡོད་རེད་ལབ་ཀྱི་འདུག་ད་དེ་དུས་ཙང་ལ་ཡ་ཨ་ནི་སྐུ་ཞབས་དེའི་རྩ་ལ་ཕྱིན་བྱས་ལ་ཡ་ཁོང་ཚོའི་ནང་ལ་ཡ། ཆོས་བྱེད་ཡག་གི་རིམ་གྲོ་དེ་འདྲ་མང་པོ་བབས་སོང་ལབ་ཀྱི་འདུག་བ། དེ་ནས་ཅིག་ག་རེ་ཟེར་ན། སྐྱེས་ལྷ་འདྲ་པོ་དེ་འདྲ་གསོལ་ཡག་བསང་བཏང་ཡག་འདྲ་པོ་དེ་འདྲ་དང་དར་ལྕོག་བཙུགས་ཡག་འདྲ་པོ་དེ་འདྲ་རླུང་རྟ་ཆག་པའི་དེ་འདྲ་ཅིག་བབས་སོང་དུས་ཕན་ཐོགས་རྩ་བ་ཉིད་ནས་བྱུང་མ་སོང་ཟེར་ལབ་ཀྱི་འདུག་སྡུག་རུ་འགྲོ་གི་འདུག་ད་གང་ལྟར་ད་ལྟ་བུད་མེད་དེ་ཅིག་མནའ་མ་དེ་གིས་བཤད་རྒྱུ་རེད་འདུག་ག་ཨ་ནི་མནའ་མ་དེ་ད་གང་ལྟར་མོ་རང་གི་ཁྱོ་ག་དེ་སྡུག་རུ་སྡུག་འགྲོ་གི་འདུག་ཐུགས་རྗེ་ཆེ། སྡུག་རུ་སྡུག་འགྲོ་གི་འདུག་དེ་ནས་ཅིག་ཕན་ཐོགས་དེ་འདྲ་ཅིག་བྱས་ད་ཆོས་ཀྱི་རིམ་གྲོ་གཏོར་མ་དེ་གས་བྱས་དུས་ཕན་ཐོགས་རྩ་བ་ཉིད་ནས་བྱུང་མ་སོང་འདྲ་པོ་ཞིག་འདྲ་ཞིག་ལབ་འདུག་ག་འོ་ཡ། དེ་ནས་དེ་དུས་ཨ་ནི་ག་རེ་སོང་ན། སྤུ་གུ་དེ་དེ་ནས་ཅིག་སྡུག་རུ་འདྲ་པོ་ཕྱིན་བྱས་ལ་ཡ་ཕལ་ཆེར་ཉི་མ་15་འདྲ་པོ་ཅིག 10 15་འདྲ་པོ་ཅིག་གཡས་གཡོན་དེ་འདྲ་ཅིག་ལ་ཡ་ཨ་ནི་དེ་ལབ་ཀྱི་འདུག་ས་ག་རེ་སོང་ན། མ་ད་ཅིག་རང་ས་ཆ་ག་པར་ཕྱིན་ན་འགྲིག་གི་རེད་ཟེར་བྱས་ཏེ་ཉེན་རྟོག་པས་རང་གནས་ཚུལ་གསལ་པོ་བྱུང་སོང་། ཕལ་ཆེར་དེ་དུས་ཙམ་ད་གང་ལྟར་གྲོང་ཚོ་གཞན་དག་དེ་བུ་མོ་དེའི་མི་ཚང་ནང་ལ་སྐད་ཆ་དྲི་ག་ཕྱིན་འདྲ། དེའི་མི་ཚང་ནང་ལ་སྐད་ཆ་དྲིས་དུས་ཙམ་ལ་ཡ་ག་རེ་ལབ་རེད་ཟེར་ན། ཨ་ནི་མཚན་ནག་གུང་གི་ཆུ་ཚོད་10་པའི་གཡས་གཡོན་ལ་ཡ་ང་ཚོའི་སྒོ་ལ་མི་གཞན་དག་ཡོང་མཁན་ཡོད་མ་རེད། དེ་དགོང་དག་ཨ་ནི་མི་གཅིག་སླེབས་བྱས་ལ་ཡ་ཁྱི་ཞོན་པ་འཆང་གི་འདུག་ང་ཚོས་མར་ཐོན་དུས་བྲོས་འགྲོ་གི་འདུག་ད་ཕལ་ཆེར་རྐུ་མ་རེད་བསམ་བྱས་ལ་ཡ་ཨ་ནི་ཁོ་ཚོས་དེད་པ་ཡིན། དེ་བྱས་གང་ལྟར་ཆུའི་ཁ་ནས་བརླག་སོང་། ཁོ་ཚོས་བསད་མེད་ཅེས་བྱས་ལབ་འདུག་བ། ད་དེ་ལས་དཔང་རྟགས་འདྲ་པོ་ཞིག་རྩ་བ་ཉིད་ནས་མི་འདུག་བ། མེད་དུས་ཙམ་ལ་ཡ་དེ་ནི་དེ་ཅིག་ཁོ་ཚོ་ཡ་ད་སྤུ་གུ་དེ་ཉེས་པ་མེད་པའི་དཔང་རྟགས་འདྲ་པོ་ཞིག་བྱུང་འདུག་བ། ད་ལྟ་ཅིག་སྦག་སྦག་བཏང་འགྲོ་མཁན་དེ་ཉེས་པ་མེད་པའི་དཔང་རྟགས་འདྲ་པོ་བྱུང་དུས་ཙམ་ལ་ཡ་ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་ག་ལེ་ག་ལེ་བྱས་བྱས་ལ་ཡ་ཨ་ནི་དེ་འདྲས་ཀྱི་དེ་བྱུང་སོང་ལབ་འདུག་ག་དེ་ནས་ཅིག་དེ་ནས་བྱས་བྱས་ཨ་ནི་སྤུ་གུ་དེ་ལས་མོ་རང་སེམས་པ་མ་སྐྱིད་པ་འདྲ་པོ་ཆགས་བྱས་ལ་ཡ་སྨྱོ་འཚུབ་འཚུབ་འདྲ་པོ་ཆགས་སོང་ལབ་རེད། ག་རེ་ཟེར་ན། དགོང་དག་མར་ཉལ་དུས་ཙམ་ལ་ཡ་ཨ་ནི་དེ་བྱེད་ཀྱི་འདུག་ག་རེ་ཟེར་ན། མོ་རང་གཅིག་པོ་ལ་ཡ་གཅིག་ལབ་འདྲ་པོ་ཞིག་བརྒྱབ་བྱས་ལ་ཡ་ཀླད་ཚེ་གཉིད་ཉལ་གྱི་འདུག་དེ་ནས་གང་འཚམ་ཅིག་ལ་ཡར་ལངས་བྱས་ལ་ཡ་ད་མནའ་མ་དེ་མཉམ་དུ་ཁོ་གཉིས་མཉམ་དུ་ཉལ་བསྡད་རོགས་ཐེངས་དུས་ཙམ་ལ་མནའ་མ་དེ་ཞོགས་ནས་ཡར་ལངས་བྱས་ལ་ཡ་ཨ་ནི་སྐད་ཆ་ཞེ་པོ་བཤད་ཀྱི་འདུག་ཞོགས་དུ་བ་མི་ཡོད་པའི་སྐད་ཆ་འདྲ་པོ་བཤད་ཀྱི་འདུག་ཟེར་བྱས་ད་མནའ་མ་དེ་ལས་ཞེད་འདུག་ག་གང་འཚམ་ཞེད་ཀྱི་རེད་བ། ད་དགོང་མོ་དེ་ལ་བབ་པའི་སྐད་ཆ་འདི་བཤད་བསྡད་ཀྱི་འདུག་དེ་ནས་ཁོ་ཚོས་ཕར་སྐད་ཆ་འདྲ་པོ་འདི་བཤད་ན་ཅི་ཡང་ཡ་ལན་གཅོག་གི་མི་འདུག་ཟེར་བྱས། ད་ཉི་མའི་དཀྱིལ་ལ་ཞོགས་ཀས་ཡར་ལངས་ཚར་ནས་ཨ་ལས་ཞོགས་ཀས་ལྟོ་འདྲ་པོ་ཞིག་ཟས་ནས་ཡང་སླེབས་སོང་ལྟོ་ཟ་གི་ཟེར་གི་ཞོགས་ལ་མི་བཅས་མེད་ན་ལས་སྐད་ཆ་འདྲ་པོ་ཞེ་པོ་བཤད་འདུག་གང་ལྟར་སྐད་ཆ་དེ་གསལ་པོ་དེ་འདྲ་ཅིག་ཁོ་ཚོས་ཅིག་གོ་གི་མི་འདུག་འདྲ་པོ་ཞིག་འདུག་བ། ད་གང་ལྟར་མོ་རང་ཞོགས་ལ་ཅིག་གནོད་པ་སྐྱེལ་མཁན་འདྲ་པོ་ཅིག་སླེབས་ཡོད་པ་འདྲ། ད་གང་ལྟར་གྲོངས་འགྲོ་མཁན་དེ་ཕལ་ཆེར་མོ་རང་ལ་གནོད་པ་འདྲ་པོ་ཞིག་སྐྱེལ་གི་ཡོད་པ་འདྲ་པོ། ད་དེ་ནས་ཕལ་ཆེར་ཟླ་བ་གཅིག་གི་གཡས་གཡོན་འདྲ་བོ་ཕྱིན་སོང་ལབ་འདུག་ད་དུ་བར་ཕྱིན་ཆད་མི་དེ་སྨྱོན་པ་ནང་བཞིན་ཆགས་ཆགས་ལ་ཡ། དེ་ནས་བུ་མོ་དེ་ལས་ཅིག་ངུ་ངུ་བ་འདྲ་བོ་ཞིག་དེ་འདྲ་འདྲ་བོ་བྱེད་ཀྱི་ཡོད་པ་མནའ་མ་དེ། འདྲ་འདྲ་བོ་བྱས། འདི་ནི་པ་ཕ་ཨ་མ་ལས་ཐབས་ཤེས་དེ་འདྲ་རྩ་བ་ཉིད་ནས་མེད་པ། དེ་འདྲ་འདྲ་བོ་བྱས། འདི་ནི་ཅིག་ཡི་གེ་དགོན་པའི་ཅིག་ད་མཁན་པོ་འདྲ་བོ་དེ་ཚོ་ཡ་ཅིག་ཐུགས་ཐག་འདྲ་བོ་ཞུ་དུས་ཙང་ཆོས་དེ་འདྲ་རིམ་གྲོ་དེ་འདྲ་མང་པོ་ཞིག་བབས་སོང་དུས། ཆོས་བྱས་ནས་ལས་ཕན་ཐོགས་རྩ་བ་ཉིད་ནས་བྱུང་མ་སོང་འདྲ་བོ་ཞིག་འདྲ་ཞིག་ལབ་ཀྱི་འདུག་བྱུང་མ་སོང་བྱས་བྱས་ཨེ་འདྲ་འདྲ་བོ་ཞིག་ལབ་ཀྱི་འདུག་ག་དེ་ཡིན་དུས་ཙང་ལ་ཡ་ད་དེ་ནས་བྱས་བྱས་ལ་ཡ་ཨ་ནི་སྤུ་གུ་འདི་དགོང་དག་མཚན་ལ་ཅིག་ད་ཕལ་ཆེར་ཟླ་བ་གཅིག་གི་གཡས་གཡོན་འདྲ་བོ་ཞིག་འདྲ་ཅིག་ཕྱིན་པ་འདྲ། 2013་ལོ་ལ་རེད་ཤག་དེ་ནས་དུས་ཚོད་འདྲ་བོ་དེ་ཟླ་བ་ག་གི་ནང་ཡིན་མིན་ལབ་ཀྱི་མི་འདུག་དེ་ནས་ཟླ་བ་གཅིག་གི་གཡས་གཡོན་འདྲ་བོ་ཅིག་ཕྱིན་ནས་ཨ་ནི་སྐབས་དེ་དུས་ཙང་ལ་ཡ་སྤུ་གུ་འདི་མཚན་ནག་གུང་ལ་ཡ་ད་དངོས་གནས་བྱས་ན་མནའ་མ་དང་ཁོ་གཉིས་མཉམ་དུ་ཁང་པ་ཞིག་ནང་ཉལ་བསྡད་པ། དེ་ཡིན་དུས་ཙང་ལ་ཡ་དེའི་དགོང་དག་དེ་སྤུ་གུ་དེ་མཐོང་ཡ་མི་འདུག་ཅེས་ཅེས་ལབ་ཀྱི་འདུག་ག་དེ་མནའ་མ་དེ་ལས་ཧ་གོ་མི་འདུག་ག་ཅི། དགོང་དག་མཚན་ལ་ཅེས་ལངས་བྱས་དྲུག་མ་སང་ཉིན་ཞོགས་ཀས་ད་མནའ་མ་དེ་ཡར་ལངས་དུས་ཙང་ལ་ཨ་ནི་སྤུ་གུ་དེ་མི་འདུག་ལབ་ཀྱི་འདུག་ག་ད་མོ་རང་ཁྱོ་ག་དེ། ད་གང་ལྟར་སྨྱོ་འཚུབ་འཚུབ་འདྲ་བོ་ཅིག་ཆགས་བསྡད་འདུག་ད་གང་ལྟར་མོ་རང་གཅིག་པོ་སྐད་ཆ་བཤད་བྱས་བསྡད་ཡ་འདི་ཅིག་གི་གོམས་གཤིས་འདྲ་བོ་ཅིག་ཆགས་བསྡད་ཤག་ཟེར་བྱས་འོ་འདུག་སེ་ལབ་ཀྱི་འདུག་ག་དེ་ནས་འོ་དེ་ནས་ཅིག་བྱས་ཅིག་བཀླགས་དུས་ཙང་ལ་ཡ་དེ་ནི་མོ་ལོན་གསུང་རྟགས་འདྲ་བོ་དེ་འདྲ་དང་དེ་འདྲ་འདྲ་བོ་ཞུས་ན་ལས། ཨའུ་བཙལ་ནས་རྙེད་ཡ་དཀའ་ལས་ཁག་པོ་རེད་ཤག་བྱས་བྱས་ཨེ་འདྲ་ལབ་དགོས་ས། ད་ཁོ་རང་ཚོ་ཅིག་གཡས་གཡོན་དུ་ལ་དགོན་པ་འདྲ་བོ་དེ་འདྲ་ཞིག་ན་ལོ་ཡ་མོ་འདྲ་བོ་དེ་འདྲ་ཞིག་རྒྱབ་དུས་ཙང་ལ་ཡ་ཕལ་ཆེར་བཙལ་ནས་རྙེད་ཡ་དཀའ་ལས་ཁག་པོ་རེད་ཤག་དཀའ་ལས་ཁག་པོ་ཤག་ཕལ་ཆེར་རྙེད་ཡ་མི་འདུག་ད། ཨ་ནི་ཅིག་ད་ཁོ་ཚོའི་ཁྱིམ་ཚང་གི་གྲོང་ཚོ་ཁོ་རའི་མི་ཉི་མ་གསུམ་ཞིག་ཅིག་འཚོལ་ག་ཕྱིན་པ་རེད་ས། རིའི་རྩེ་ཆུའི་གཞུང་ད་གང་ལྟར་ཆུའི་མཐའ་དེ་གའི་ཡོད་ཚད་ལ་ཡ་འཚོལ་ག་ཕྱིན། གྲོང་ཚོ་གཞན་དག་དེ་འདྲ་གིས་འཚོལ་རོགས་བྱས་པ་འདྲ། ཉི་མ་གསུམ་ཞིག་ཅིག་འཚོལ་བ་ས། དེ་ནས་གཞུག་གུ་དེ་ཁོ་རང་ཚོའི་མི་ཚང་གིས་འཚོལ་ཡ་མི་ཆོག་ཉི་མ་གསུམ་ཞིག་ཕྱིན་ནས་ཨ་ནི་གཞན་དག་གིས་རོགས་པ་བྱེད་མཁན་འདྲ་པོ་ཅིག་གང་ཡང་མ་བྱུང་བ་འདྲ། ཉིན་ལྟར་འཚོལ་ག་འགྲོ་འདི་བྱུང་མ་ཡོང་མ་རེད་པ། དེ་ནས་མོ་བ་ལན་འདྲ་པོ་འདྲ་དང་ཆུའི་ཁ་ཐུག་པ་དང་ཆུའི་ནང་ལ་ཟག་མི་འགྲོ། དེའི་གོང་ལ་ཡང་མོ་རང་རོགས་པ་དེ་ལས་ཆུའི་ནང་ལ་ཟག་བྱས་གྲོངས་པ། ད་ཕལ་ཆེར་མོ་རང་ལས་ཆུའི་ནང་ཟག་བྱས་གྲོངས་མ་འགྲོ། ཨ་ནི་སྐུ་ཞིག་འཚོལ་རོགས་བྱེད་བྱེད་བྱེད་ལ་ཡ་ཨེ་འདྲས་སུ་ལབ་འགྲོ་བ། ད་མི་གི་རྒྱུད་ལ་ཡ་དེ་འདྲས་ཀྱི་ཅིག་སླེབས་བསྡད་པ་འདྲ་དང་ཅིག་རྙེད་རྒྱུ་ཡོད་པ་འདྲ་བོ་དེ་འདྲ་སྐད་ཆ་དེ་འདྲ་ཅིག་རྩ་བ་ཉིད་ནས་མི་འདུག་ཞེས་བྱས་ལ་ཡ་འོ་འདུག་ཞུ་གི་འདུག་དེ་ནས་ཅིག་དེ་ནས་ད་བུད་མེད་དེ་ཨ་ནི་ཅིག་རྦད་དེ་སེམས་སྡུག་འདྲ་བོ་བྱས་བྱས་ལ་ཡ་དེ་པ་ཕ་ཨ་མ་ཡ་ད་ང་ག་རེ་ཡིན་ཟེར་གི་རེད། ཁྱེད་ཚོའི་ནང་ནས་ཁྱེད་ཚོའི་སྤུ་གུ་ནི་མ་རེད། ད་ངའི་ཁྱོ་ག་དེ་ནི་ང་གཉིས་ཀྱིས་ད་ལྟ་བར་དུ་ལབ་རེས་ལེན་རེས་གང་ཡང་མེད། དེ་ག་རེ་ཡིན་ཟེར། ངའི་མི་ག་རེ་ཡིན་ཟེར་ལབ། ཨ་ནི་ཡང་ན་མིན་ན་གྲོངས་པ་རེད་ཟེར་བྱས་ལ་ཡ་སྐུ་ཕུང་ཞིག་རྙེད་དགོས་རེད། ཡང་ན་མིན་ན་མི་བསྡད་ཤག་ཟེར་ཅིག་གིས་ད་ང་གྲིབ་ནག་ཅིག་ལས་མ་བྱུང་ན་དགོས་རེད་ཟེར་བྱས་ད་བུ་མོ་དེ་དེ་འདྲ་འདྲ་བོ་ལབ་འདྲ། ལབ་དུས་ཙང་ད་ཁྱིམ་ཚང་དེ་གིས་ཕལ་ཆེར་སྤུ་གུ་དེ་ཤི་བའི་ཁུལ་འདྲ་བོ་བྱས་བྱས་ལ་ཡ་ཕལ་ཆེར་ཉི་མ་ལྔ་དྲུག་འདྲ་བོ་དེ་འདྲ་ཕྱིན་དུས་ཙང་ལ་ཡ་ད་ཤི་བའི་དེ་འདྲ་འདྲ་བོ་བྱས་བྱས་རྗེས་ལོག་ཡོང་མ་རེད་པ། ཨ་ནི་ཁོ་ཚོས་ཕལ་ཆེར་དགོན་པ་ཆོས་ཐོག་འདྲ་བོ་བཏང་བྱས་ལ་ཡ་ཕལ་ཆེར་བདུན་ཚིགས་འདྲ་བོ་ཟིན་ཡ་དེ་འདྲ་ད་ཨ་ནི་ཅིག་ཤ་ཉེ་གི་ཆོས་ཀྱི་རིམ་གྲོ་འདྲ་བོ་དེ་འདྲ་ཟིན་ཡག་གི་གྲ་སྒྲིག་དེ་འདྲ་བྱས་སོང་འདུག་པ། གྲ་སྒྲིག་འདྲ་བྱས་སོང་ལབ་ཀྱི་འདུག་སྐབས་དེ་དུས་ཙམ་ལ་ཡ་ད་མནའ་མ་དེ་གིས་ཁྱིམ་ཚང་དེ་སྐད་ཆ་ག་རེ་བཤད་པ་ཟེར་ན། ཡང་ན་མིན་ན་ཤི་བའི་རོ་ཅིག་རེད་པ། མོ་རང་ཁྱོ་ག་དེ་ད་གང་ལྟར་རྩིས་པོ་ཞེ་པོ་ཡོད་དེ་ད་མོ་རང་གིས་དེ་འདྲ་བཤད། ཡང་ན་མིན་ན་ཅིག་ད་མི་དེ་གྲིབ་ནག་མཐོང་རྒྱུ་ཡོད་པ་དང་ནི་མིས་མཐོང་བསྡད་རྒྱུ་ཅིག་དེ་འདྲ་ཅིག་གོ་རྒྱུ་དགོས་ཀྱི་འདུག་དེ་ནི་མི་ག་མིན་ག་ཡིན་དེ་ཡིན་མེད་པ་ག་རེ་ཟེར་ན་མི་དེ་གིས་གྲོངས་པ་རེད་བྱས་བྱས་ལ་ཡ་ཨ་ནི་ཅིག་ད་ཅིག་ཆོས་ཀྱི་ཅིག་རིམ་གྲོ་འདྲ་བོ་དེ་སྐད་དེ་སྤེལ་བ་དེ་མོ་རང་གིས་མོས་མཐུན་བྱེད་ཐུབ་ཀྱི་མི་འདུག་དང་ལེན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མི་འདུག་འདྲ་བོ་ཞིག་དེ་འདྲ་ལབ་བྱས་ལ་ཡ། སྐབས་དེ་དུས་ཙམ་ད་བུད་མེད་དེ་གིས་ང་ཁ་ཐུག་ལ་ཡ་ད་ཞོགས་ཤར་ལ་ཁ་ལོག་བྱས་ལ་ཡ་འཚོལ་ག་འགྲོ་གི་ཡིན། ང་གང་ལྟར་རྙེད་ན་མ་རྙེད་ན་འཚོལ་ག་འགྲོ་གི་ཡིན། དེ་མེད་ན་ནི་ཨ་ནི་རྙེད་ན་ནི་ལོག་ཡོང་གི་ཡིན། མ་རྙེད་ན་ནི་ང་རྩ་བ་ཉིད་ནས་ལོག་ཡོང་གི་མེད་ཟེར་བྱས་ད་བུད་མེད་དེ་ཨེ་འདྲས་ལབ་འདུག་ག་དེ་ལབ་དུས་ཙམ་ད་ཁྱིམ་ཚང་ནང་ལོགས་ཀྱི་པ་ཕ་ཨ་མས་མ་འགྲོ། ད་ཅིག་ཞེ་པོ་ཅིག་བཀག་པ་འདྲ། མ་འགྲོ། ད་གང་ལྟར་མི་དངོས་གནས་ཀྱི་རྙེད་ཀྱི་མ་རེད། བརླག་ཚར་བ་རེད། དེ་ནི་མོ་ལུང་གསུང་རྟགས་འདྲ་བོ་ཞིག་དུས་མཚན་རྙེད་ཀྱི་མི་འདུག་བྱས་བྱས་ཨེ་འདྲས་བཤད་རོགས། འདུག་ལབ་དུས་ཙམ་དེ་ནི་བུ་མོ་དེ་འཚོལ་ག་འགྲོ་གི་ཡིན་བྱས་བྱས་ལབ། དེ་ནི་སྐབས་དེ་དུས་ཙམ་ལ་ཡ་ད་བུ་མོ་དེ་ག་རེ་བ་རེད་ཟེར་ན་མོ་རང་ལ་ཡ་དངུལ་ནི་མོ་ཙི་ཅིག་ཁྱེར་ཡ་ཡོད་མ་རེད་ལབ་ཀྱི་འདུག་ཁྱིམ་ཚང་དེ་ནང་ལོགས་ད་བྲོས་ཕྱིན་པའི་བཟོ་བྱས་བྱས་ཕྱིན་འདུག་བ། སྐེ་ལ་ཡ་དུས་རྒྱུན་གྱི་རྟགས་དེ་འདྲ་གི་ད་བྱུ་རུ་དང་གཟི་དེ་འདྲས་ཀྱི་རྒྱན་ཆ་འདྲ་བོ་ཅིག་སླེབས་བྱས། ལག་པ་དེ་ཁྱོ་ག་དེ་ཉོས་ཤིང་འཇོག་གི་གསེར་གྱི་ལག་རྟགས་ཅིག་ཡོད་རེད་ལབ་ཀྱི་འདུག་ད་མོ་རང་ལ་ཁྱེར་ཡ་ཡོད་དེ། ཨ་ནི་ཅིག་དེ་འདྲའི་འདྲ་བོ་ཅིག་ཡོད་དུས་ཙང་ལ་ཡ་ད་བུད་མེད་དེ་དེ་ནས་ཐོན་སོང་ང་། བུད་མེད་དེ་དེ་ནས་ཐོན་འགྲོ་དུས་ཙང་ལ་ཡ་ཨ་ནི་སྐབས་དེ་དུས་ཙང་ལ་ཡ་ད་དེ་བྱས་སོང་འདུག་ག་རེ་ཟེར་ན་ད་བུད་མེད་དེ་དེ་ནས་ཞོགས་ཤར་ངོས་ཕྱོགས་ལ་ཁ་ལོང་ད་ཕལ་ཆེར་མདོ་སྨད་རྒྱུད་ལ་འགྲོ་གི་ཡོད་པ་འདུག་ག་མདོ་སྨད་རྒྱུད་ལ། ང་རང་ཚོ་མདོ་སྨད་ཟེར་ན་ཨ་མདོའི་ཁུལ་རེད་བ། ཨ་མདོའི་ཁུལ་ལ་མར་ཁ་གཏད་ཅིག་ལ་ཡ་དེ་འདྲ་འདྲས་སུ་འགྲོ་གི་ཡོད་པ། ད་བུད་མེད་དེ་ག་འདྲས་སུ་འགྲོ་གི་རེད་ཟེར་ན་མོ་རང་ལོ་ཆུང་ཆུང་རེད་ཤག་ཕལ་ཆེར་ལོ་23 24་འདྲ་བོ་དེ་འདྲས་ཞིག་ལས་སླེབས་ཀྱི་མི་འདུག་ ཨ་ནི་ཁྱོ་ག་དེ་ལ་ལོ་22འདྲ་བོ་ཞིག་དེ་ལས་སླེབས་ཀྱི་ཡོད་མ་རེད་བ། འདུག་བྱས་བྱས་ལ་ཡ་དེ་ནི་བུ་མོ་འདི་མདོ་སྨད་ངོས་ལ་ཡ་ཁ་ལོག་བྱས་ལ་ཡ་ཕྱིན་པ་རེད་ཟེར་བྱས་ད་དེ་འདྲ་ལབ་ཀྱི་འདུག་དེ་ཕྱིན་དུས་ཙང་ད་ཕལ་ཆེར་ཟླ་བ་གཉིས་གསུམ་ག་འདྲ་བོ་ཅིག་གི་གཡས་གཡོན་དེ་འདྲ་ཅིག་ད་མོ་རང་ལམ་ཁ་ལ་ཡ་ལྟོ་སློང་གི་སློང་གི་གནས་ཚང་གཡར་གི་གཡར་གི་མོ་ཊ་བཀག་གི་བཀག་གི་རེད་བ། ལམ་ཁ་ལ་ཡ་ཅིག་འཕྲུལ་འཁོར་དེ་འདྲ་གང་ག་བཀག་བྱས་བླུག་མཁན་འདུག་ན་ནི་འོ་འདུག་སེ་ཕྱིན་བྱས་ལ་ཡ་ད་གང་ལྟར་མོ་རང་གི་ཅིག་སེམས་ཀྱི་ནང་སོ་སོའི་སེམས་ཀྱི་ནང་ལོགས་ལ་ཡ། གཅིག་ཡོད་རེད་པ། ས་ཆ་དེར་ཕྱིན་ན་གཉིད་མ་ཡོང་བ་བསམ་བསམ་འདྲ་པོ་དང་ས་ཆ་དེར་ཕྱིན་ན་ཕལ་ཆེར་ང་ཐུག་མ་ཡོང་བ་བསམ་བསམ་འདྲ་པོ་ཅིག་དེ་འདྲས་ཅིག་དགའ་སྣང་འདྲ་པོ་ཅིག་ཅིག་སོ་སོའི་སེམས་ནང་ཅིག་དེ་འདྲས་ཅིག་ཤར་འཆར་ཡོང་གི་རེད་ལབ་ཀྱི་འདུག་པ། ད་བརྩེ་དུང་ཞེ་པོ་ཡོད་ན་བཟའ་ཚང་ལས་དང་བརྩེ་དུང་ཡོད་དེ་འདྲས་ན་དེ་འདྲས་ཀྱི་ཅིག་འཆར་ཡོང་གི་རེད་ལབ་ཀྱི་འདུག་ད་མོ་རང་གིས་ཞོ་ཤ་མོ་ཅིག་བཏོན་ཡ་ལ་ཡ་འདྲས་ཕྱིན་བྱས་ལ་ཡ་དེ་ནི་སྐབས་དེ་དུས་ཙང་ད་ལྟ་དགོན་པ་དེ་འགྲོ་ས་དེ་མོ་རང་ཅིག་བསམ་བློ་འདྲ་པོ་བྱས་བྱས་ལ་ཡ་འགྲོ་སའི་དགོན་པ་ཅིག་ཡོད་རེད་པ། དེ་མི་གིས་ཅིག་མིང་ལབ་པའི་མི་ཤོག་མོ་རང་དགོན་པ་དེ་རྩ་བ་ཉིད་ནས་འགྲོ་མྱོང་མི་འདུག་ལ། མོ་རང་འབྲོག་པ་དང་ཁ་བྲལ་བྱས་ལ་ཡ་ཅིག་རྫོང་སྒང་ལ་འགྲོ་ཡ་ཅིག་སྤྱིར་བཏང་གི་ཉུང་ཉུང་འདྲ་བོ་ཞིག་རེད་ལབ་ཀྱི་འདུག་དེ་འདྲས་ཕྱི་ལོགས་ཐག་རིང་པོ་འགྲོ་ཡ་ཕར་བཞག་བྱས། ད་སྐབས་དེ་དུས་ཙང་བུད་མེད་དེ་ད་ག་འདྲ་ཅིག་ཚོད་ཚོད་ད་ཚོད་ཚོད་ཚོད་རེད་པ། ཚོད་ཚོད་ཚོད་ལ་ཨིན་འདྲས་འདྲ་བོ་ཅིག་ཕྱིན་འདུག་པ། ག་རེ་ཟེར་ན་ད་ག་ནས་ག་པར་སླེབས་འདྲ་འདྲ་བོ་བྱས་ཐུབ། མོ་རང་གི་བསམ་བློ་དེ་དེ་ཁྱོ་ག་དེ་ཐུག་ཡག་གི་རེ་བ་འདྲ་བོ་ཅིག་ཕྱིན་པ་རེད་ལབ་ཀྱི་འདུག་སྐབས་དེ་དུས་ཙམ་ལ་ཡ་ད་ཕལ་ཆེར་ཟླ་བ་གསུམ་ཙམ་ཅིག་གི་གཡས་གཡོན་འདྲ་པོ་ཅིག་མོ་ཊ་བཀག་ཅིག་དེ་འདྲ་བྱས་ཅིག་ཡ་ད་ཕྱིན་ནས་ཕལ་ཆེར་མདོ་སྨད་ཀྱི་རྒྱུད་དུ་བ་འདྲ་པོ་ཅིག་སླེབས་འགྲོ་འདྲ་པོ་ཅིག་ཡོད་པ་འདྲ། དེ་ཡིན་དུས་ཙམ་ལ་ཡ་དགོན་པ་དེ་གི་མིང་བཤད་ཡ་མོ་རང་ལ་མིང་བཤད་འདུག་ལབ་འདུག་ག་ད་མི་གིས་ལབ་ཅིག་ལ་ཕལ་ཆེར་དགོན་པ་དེ་རྙིང་མའི་དགོན་པ་དེ་འདྲ་བྱས་ཅིག་ལ་ཡ་ཨ་ནི་ང་རང་ཚོ་ཅིག་ད་མི་སྐྱ་རེད་བ། དེ་འདྲས་ཀྱི་ཅིག་སྒོམ་སྒྲུབ་རྒྱབ་ས་དེ་འདྲས་རེད་བ། ད་མི་སྐྱ་བ་ཟེར་དུས་ཙམ་ད་བཟའ་ཚང་ཡིན་རྒྱུ་རེད་བ། དེ་འདྲས་ཅིག་ད་རྒན་གཅོད་བྱེད་ས་འདྲ་བ་དེ་འདྲས་ད་དེ་འདྲས་ཀྱི་དགོན་པ་ཅིག་ཡོད་རེད་ལབ་འདུག་དེ་ནང་ལ་བླ་མ་རྙིང་མའི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་བྱས། དེ་ནས་ཁོ་རང་གི་འོག་གི་ད་སྐུ་ཞབས་ལ་དེ་འདྲས་ཡོད་རེད་བ། ཁོ་རང་གི་སློབ་མ། ཨ་ནི་དེ་གས་དེ་གང་གོ་ལོ་གཅོད་བཏང་མཁན་གྱི་གཅོད་པ་རེད་ལབ་འདུག་བ། གཅོད་པ་བྱས། ད་ག་ནང་ཁོ་རང་དགོན་པ་དེ་ན་མི་སྐྱས་གཅོད་པ་བཏང་མཁན་དེ་འདྲས་ཡོད་རེད་ལབ་འདུག་ད་ང་རང་ཚོ་སྡོམ་པ་ཞུས་བྱས་ལ་ཡ་དེ་དགོན་པ་དེ་ཡ་ཅིག་དེ་འདྲས་བཞུགས་བསྡད་རྒྱུ་དེ་འདྲས་ཡོད་རེད་བ། རྒན་གཅོད་བྱས་བྱས་དེ་འདྲས་ཀྱི་ད་མང་པོ་ཡོད་རེད་ལབ་འདུག་བ། མི་དེ་ནི་ཁོ་རང་གི་ཕལ་ཆེར་དགོན་པ་འདི་རྩེ་འདྲ་པོ་ཅིག་ཆོད་བྱས་འདུག་བ། སྐད་ཆ་དྲིས་བྱས་ལ་ད་ནི་ཅིག་མི་འདྲ་མ་འདྲ་ཐུག་རེད་བ། དེ་ཚོས་སྐད་ཆ་དེ་འདྲས་ལབ་འདྲ། ཨ་ནི་དགོན་པ་དེ་འདྲས་ཅིག་མི་སྐྱ་དེ་འདྲས་བསྡད་སའི་རྙིང་མའི་དགོན་པ་དེ་འདྲས་ཅིག་ཡོད་རེད་ཟེར་བྱས་དེ་འདྲས་ལབ་དུས་ད་མོ་རང་གི་ཁྱོ་ག་དེ་རྙེད་མི་རྙེད་ཅིག་མ་རྙེད་ན་མོ་རང་དགོན་པ་དེ་ནང་ལ་ཡ་ཨ་ནི་བྱེད་ཡ་ཞིག་བྱས་ཡ་དེ་འདྲས་ཀྱི་སེམས་ཐག་བཅད་བྱས་ཕྱིན་པ་རེད་ལབ་འདུག་ད་དེ་ནས་ཕལ་ཆེར་གྲོང་ཚོ་ཅིག་ལ་སླེབས་སོང་ལབ་འདུག་གྲོང་ཚོ་ཅིག་སླེབས་དུས་ཙང་ཕལ་ཆེར་དགོན་པ་དེ་ལས་གོམ་པ་རྒྱབ་བྱས་ཕྱིན་ན་ཨོ་ཙམ་འགྲོ་དགོས་ཡོད་འདྲ། མོ་ཊ་བསྡད་བྱས་ཕྱིན་པ་ན་ཉི་མ་གཉིས་འགྲོ་དགོས་ཀྱི་ཡོད་རེད་ཅེས་བྱས་ལབ་འདུག་བ། མོ་ཊ་བསྡད་ན། དེ་ནི་མོ་རང་ཅིག་སྐབས་དེ་དུས་ཙམ་ལ་ཡ་ད་རྫོང་གཅིག་གི་སྒང་ལ་སླེབས་བྱས་ལ་ཡ་རྫོང་དེའི་སྒང་ལ་ཡ་དེ་ནི་ཟ་ཁང་གི་སྦྱིན་བདག་བུད་མེད་ཡིན་བསྡད་པ་ཅིག་འདུག་དེ་ནི་དེའི་ནང་ལ་ཡ་མོ་རང་ཅིག་ད་གང་ལྟར་ལམ་ཁར་ཡོང་དུས་དུས་ལྟོ་སློང་རྒྱུ་རེད་བ། དེ་ནི་གནས་ཚང་གཡར་རྒྱུ་ཨེ་འདྲས་བྱས་བྱས་ཡོང་བ་རེད། དེ་ནི་ལམ་ཁར་འགྲོ་དུས་ཙམ་ལ་ཡ་མོ་ཊ་བཀག་གི་བཀག་གི་བྱས་བྱས་ཨེ་འདྲས་ཕྱིན་པ་རེད་བ། དེ་ནི་སྐབས་དུས་ཙམ་ལ་ཡ་བུད་མེད་ཀྱི་ཅིག་ད་ཟ་ཁང་བཙུགས་དེ་འཇོག་གི་བུད་མེད་དེ་འདྲས་ཞིག་འདུག་དེ་ཡིན་དུས་ཙམ་ལ་ཡ་ད་བུད་མེད་དེ་ཡ་ག་རེ་སྐད་ཆ་དྲིས་པ་ཟེར་ན་ད་དགོན་པ་དེའི་མིང་ནས་བོས་བྱས་དགོན་པ་དེ་ས་ཆ་ག་པར་ཡོད་རེད་ཅེས་བྱས་ཨ་ནི་སྐད་ཆ་དྲིས་ཙམ་ལ་ཡ་ད། དགོན་པ་དེ་ངས་གོ་མྱོང་ཡོད། ཡིན་ན་ལས་ང་འགྲོ་མྱོང་མེད། ཕལ་ཆེར་འདི་ནས་བྱས་དུས་ཙམ་ན་ཁོང་ཚོ་གཅིག་ད་དེའི་རྒྱུད་ལ་ཡ་འཕྲུལ་འཁོར་བཏང་འགྲོ་མཁན་དེ་འདྲ་ཡིན་དུས་ཙམ་ལ་ཡ་ཁོང་ཚོས་ཕལ་ཆེར་ཐག་རིང་པོ་འདྲ་པོ་ཅིག་ཡོད་པའི་སྐད་ཆ་འདྲ་པོ་དེ་འདྲ་ཅིག་བཤད་ཀྱི་འདུག་ང་འགྲོ་མྱོང་མེད་ཅེས་ལབ་དགོས་ཟེར་བ། ད་ཡིན་ན་ལས་བུ་མོ་འདི་གིས་དེའི་རྒྱུད་ལ་ཡ་ད་མོ་ཊ་དེ་འདྲ་ཅིག་ད་ལ་རྒྱུག་མཁན་འདྲ་པོ་ཞིག་རེད་བ། ང་རང་ཚོ་ད་ཅིག་ད་འདི་འདྲ་ཅིག་ཡོད་རེད་པས་ཟེར་ཙམ་ན་དེ་འདྲ་ཅིག་དམིགས་སུ་བཀར་ནས་ཡོད་མ་རེད། དེ་འདྲ་དེ་འགྲོ་མཁན་ཡོད་མ་རེད། ཉི་མ་གཉིས་གསུམ་འདྲ་པོ་ཅིག་དེ་འདྲ་ཞིག་འགྲོ་དགོས་ཀྱི་ཡོད་འདྲ། ད་དེའི་གཏན་འཁེལ་རོགས་ཞིག་མོ་རང་འགྲོ་མྱོང་མེད་ཙང་ཡ་ཐག་བཅད་བྱས་དུས་ཚོད་ག་ཚོད་འགྲོ་དགོས་ཀྱི་མེད་དེ་འདྲ་ཅིག་ཧ་གོ་གི་མི་འདུག་བ། ཨ་ནི་འདི་འདྲའི་བྱས་བྱས་ལ་ཡ་གང་ལྟར་མོ་ཊ་དེ་འདྲ་ཅིག་ཞོར་ལ་འགྲོ་མཁན་དེ་འདྲ་ཅིག་ད་བཀག་བྱས་ལ་གླ་ཆ་འདྲ་པོ་ཞིག་སྤྲད་བྱས་ཕྱིན་ནས་མ་ཤོར་ཆེད་སུ་ང་འདིར་འགྲོ་མཁན་དེ་འདྲ་ཅིག་ཡོད་མ་རེད། ས་ཆ་དེ་འདྲ་ཡོད་མ་རེད། ད་ཡིན་ན་ལས་ཁོང་ཚོ་དེ་འདྲས་སེ་ཅིག་མོ་ཊ་རྒྱུག་བསྡད་མཁན་གྱི་ད་ཅིག་ད་ལྟ་ཅིག་གླ་ཆའི་རླངས་འཁོར་འདྲ་པོ་ལབ་དགོས་རེད་བ། དེ་འདྲས་ཅིག་ད་སྒེར་གྱི་དེ་འདྲས་རྒྱུག་བསྡད་མཁན་ཅིག་མི་གི་འོག་གི་ཟ་ཁང་འདྲ་པོ་ཅིག་གི་སྒོ་བྱང་འདྲ་པོ་ཅིག་ལབ་བྱས་ལ་ཡ་ད་དེ་ནང་ལ་ཡ་ཁོང་ཚོ་བསྡད་ཀྱི་རེད་ཟེར། ད་ཁོང་ཚོ་སྐད་ཆ་ད་ཁོང་ཚོས་ཧ་གོ་གི་རེད་ཟེར་བྱས་དེ་ནི་བུད་མེད་དེ་འོ་དེ་ནས་མར་ཡོང་གི་འདྲ། འོ་ད་བུད་མེད་དེ་ཟ་ཁང་ནང་སླེབས་དུས་ཙམ་ལ་ཡ་མི་ནས་ཡང་མོ་རང་ཡོང་དུས་ཙམ་ལ་ཡ་ཟ་ཁང་སྒོ་འགྲམ་དེ་ཡ་ད་མོ་ཊ་གྲངས་མང་པོ་དེ་འདྲ་ཅིག་བཞག་བཞག་ལབ་ཀྱི་འདུག་བ། གྲངས་མང་པོ་འདི་བཞག་ཙམ་ལ་ཡ་དེ་ནི་སྐབས་དེ་དུས་ཙམ་ད་མོ་ཊ་དེ་ཕལ་ཆེར་ཕྱིན་མ་ཡོང་བ་དེ་འདྲ་འདྲ་བསམ་བྱས་ཡ་སྐབས་དེ་དུས་ཙམ་ལ་ཡ་མོ་ཊ་དེ་སུའི་རེད་ཟེར་བྱས་སྐད་ཆ་དྲིས་པ་ཡིན། ཟ་ཁང་ནང་ལོགས་ལ་ཡ་སྒོ་འགྲམ་མོ་ཊ་དེ་སུའི་རེད་ཟེར་སྐད་ཆ་དྲིས་ཙམ་ལ་ཡ་ཨ་ནི་ཡིན་ནའི་མི་རྒྱགས་པ་གཟུགས་པོ་ཆུང་ཆུང་འདྲ་པོ་ཞིག་ཡར་ལངས་བྱས་ཞྭ་མོ་ཐལ་ཡ་མ་གོན་ཆོག་འདུག་ད་ཞྭ་མོ་ལྕེ་ལེ་རིང་པོ་ལབ་ཀྱི་འདུག་བ། ཁོང་ཚོས་དེ་འདྲའི་ཅིག་གོན་ཆོག་ཅིག་མི་ཡར་ལངས་བྱས་ངའི་མོ་ཊ་ངའི་རེད་ག་རེ་ཡིན་པ་ཞེས་བྱས་ལབ་ཀྱི་འདུག་སྐབས་དེ་ཙམ་ལ་ཡ་མོ་རང་གིས་ལམ་སང་མི་དེ་དུས་ནི་ཕྱིན་བྱས་ལ་ཡ། དགོན་པ་དེའི་མིང་བོས་བྱས་སྐུ་མཁྱེན་ང་དེ་ཅིག་སྐྱེལ་རོགས་བྱེད་ལབ་ཡིན། སྐྱེལ་རོགས་བྱེད་དེ་ནི་བདག་ལ་སྤྲད་ཀྱི་ཡིན་ལབ་དུས་ཙམ་ལ་ཡ། འདིར་ཉི་མ་གཉིས་འགྲོ་དགོས་རེད་ཟེར་བྱས་དེ་ནི་ང་གཉིས་ཞག་པོ་གཅིག་ཙམ་ཅིག་ ཕོ་བ་བསྡད་དགོས་བྱེད་ཀྱི་རེད། བསྡད་དགོས་རེད། དེ་ཡིན་དུས་ཙམ་ལ་ཡ་ཨ་ནི་ཡག་པོ་ཡོང་གི་རེད་ར་ལབ་དུས། ད་ཟ་ཁང་ནང་ལོགས་མི་དེ་ག་གང་ག་གད་མོ་ཞེ་པོ་ཅིག་བགད་སོང་ལབ་ཀྱི་འདུག་ད་མོ་རང་གིས་ད་ག་སེ་ཆོབ་སི་སི་འདྲ་པོ་ཞིག་བྱས་སྐད་ཆ་འདི་བཤད་སོང་ལབ་ཀྱི་འདུག་བ། འདི་བུ་ཅོག་དེ་བུད་མེད་ཅིག་རེད། མོ་རང་རྒད་པོ་ཞིག་བ། དེ་ཡིན་དུས་ཙང་ད་ང་གཉིས་གཉིས་གཅིག་པོ་བྱས་ན་ཨ་ནི་དགོང་དག་གཅིག་ཙམ་ཞིག་གྲོང་ཚོ་དེ་འདྲ་ཅིག་ག་ལ་ཞག་པོ་བསྡད་དགོས་རེད་ད་ཟེར་དུས་ཙམ་ལ་ཡ་ཨ་ནི་མི་དེ་ནང་ལོགས་མི་གང་ག་གད་མོ་ཤོར་སོང་ལབ་ཀྱི་འདུག་ཨ་ནི་དངོས་གནས་དྲང་གནས་ཀྱི་ང་འོ་དེ་དགོན་པ་དེ་འགྲོ་མཁན་ཡིན། དགོན་པ་དེ་ཅིག་ཡིན་གཅིག་མིན་གཅིག་གི་སྐྱེལ་རོགས་བྱེད་ཟེར། ད་བུ་མོ་དེ་ཞོ་ཞེ་པོ་ཅིག་ཕུལ་གྱི་ཡིན་ལབ་རོགས། ཞོ་ཞེ་པོ་ཅིག་ཕུལ་ནས་ད་མི་དེ་གིས་ཨ་ནི་གླ་ཆ་དེ་ནས་ཕར་ཕྱིན་མ་ན་སྤྱིར་བཏང་གི་གླ་ཆ་སྒོར་མོ་ཅིག་1500་ཙམ་ཅིག་སྤྲད་དགོས་བྱེད་ཀྱི་རེད། དུས་རྒྱུན་ངས་དེ་འདྲས་སྐྱེལ་ག་དུས་ཙམ་ལ་ཡ་ཉི་མ་གཉིས་འགྲོ་དགོས་རེད། རེད་བ། གནས་མཇལ་འགྲོ་མཁན་དེ་གས་ངས་དེ་འདྲས་སྐྱེལ་དུས་ཙམ་ལ་ཡ་གླ་ཆ་1500་ཙམ་ལེན་གྱི་ཡོད་བྱས་བྱས་འདི་ལབ་དགོས་ས། ཨ་ནི་རང་ལ་དངུལ་ཡོད་པས་བྱས་བྱས་འདྲས་སྐྱེལ་བྱེད་ཀྱི་འདུག་ས། དེ་ང་གཟུགས་པོའི་སྒང་ལ་དངུལ་བཅས་མེད། དངུལ་བཅས་མེད། དེ་ནི་ལག་པ་ནས་མར་རག་རྟགས་དེ་སྤྲོད་བྱས་ལ་ཡ་སྐབས་དེ་དུས་ཙམ་ལ་ཡ་ཨ་ནི་མོ་རང་ལ་ཡ་ངས་འདི་སྤྲད་དགོས། ང་ཕ་གི་དགོན་པ་བར་དུ་སྐྱེལ་རོགས་བྱེད་ཅེས་བྱས། ད་མོ་རང་གི་བསམ་བློ་འདྲ་བོ་བྱས་ན་ད་ཁྱོ་ག་དེ་ངས་འཚོལ་ཡག་གི་སེམས་ཐག་འདྲ་བོ་ཅིག་རྦད་ཆོད་རེད་བ། ཨ་ནི་སྐབས་དུས་ཙམ་ད་དེ་རག་རྟགས་དེ་མི་དེ་གླ་ཆ་སྤྲད་བྱས་ལ་ཡ་ཨ་ནི་སྐབས་དུས་ཙམ་ལ་ཡ་ཕ་གིའི་དགོན་པ་དེ་སླེབས་སོང་། ད་ཕ་གིའི་ནང་ལོགས་ལ་ཡ་ཨ་ལས་ཅིག་ད་སྡོམ་པ་འདྲ་བོ་ཞུས་རེད་བ། དགེ་བསྙེན་གྱི་སྡོམ་པ་འདྲ་བོ་དེ་ཞུས་བྱས་ལ་ཡ་དེ་ནི་དེ་གའི་ནང་ལོགས་ལ་ཡ་ཅིག་མི་སྐྱའི་ཆོས་འདྲ་བོ་བྱས་བྱས་བསྡད་ཡག་གི་བསམ་བློ་འདྲ་བོ་ཅིག་ཡིན་པ་འདྲ། ད་ནི་ཨ་ནི་རང་ད་ཡོང་གི་མ་རེད་བ། དེ་ཡིན་དུས་ཙམ་ལ་ཡ། ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་དེའི་ནང་ལོགས་ཀྱི་དེ་མི་དེ་སི་ཇི་དེ་ག་ལབ་པ་ཟེར་ན། ཨོ་ད་དེ་བྱུང་མ་སོང་། ག་རེ་ཟེར་ན། རང་གི་དེ་ནས་ཕར་ཕ་གིའི་ས་ཆ་དེ་བར་དུ་ཉི་མ་གཉིས་ཀྱི་ལམ་ཁ་ལ་ཡ་རང་གིས་ང་ཅ་ལག་འདི་བལྟས་ཡོད་ན་ཨ་ནི་དེ་རྦད་དེ་རང་ལ་གྱོང་ཞེ་པོ་རག་གི་རེད། རང་ལ་གྱོང་ཞེ་པོ་རག་གི་རེད། ཡང་ན་མེད་ན་རང་གིས་དེ་ཉེ་འཁོར་ལ་ཡ་དེ་བཙོང་། ཨ་ནི་དེ་ནས་རང་གིས་ང་གླ་དེ་སྤྲད་དེ་ཨ་ནི་སྒོར་མོ་1500་འཚོལ་ཡག་སྐོར་ཡོད་མ་རེད་ཅེས་བྱས་སྐད་ཆ་འདི་བཤད། མི་དེ་ལག་པའི་ནང་ལེན་བྱས་དཀྲུག་དཀྲུག་འདྲ་བོ་བཏང་སོང་ལབ་ཀྱི་འདུག་བ། དེ། དེ་འཚོལ་ཡག་ཁོ་རང་ཡོད་མ་རེད། གོང་ཚད་དེ་འཚོལ་ཡག་ཁོ་རང་ཡོད་མ་རེད། དེ་ལེན་ན་ང་ལག་ཐག་གི་མ་རེད་ཟེར་བྱས། དེ་ནས་ང་དགོས་པའི་ཅ་ལག་མ་ཤོར་ལེན་གི་མེད་ཟེར་བྱས། འོ་དེ་དེ་འདྲས་ལབ་ཀྱི་འདུག་ས། ཨ་ནི་དེ་འདྲས་ལ་ཡ་བུ་མོ་དེ་ཕར་ཚུར་གཡས་གཡོན་དུ་ཕར་བལྟས་པ་ཡིན་ལབ་ཀྱི་འདུག་བལྟས་དུས་ཙམ་ལ་ཡ་ད་ཟ་ཁང་གི་སྦྱིན་བདག་གི་སྤུ་གུ་བུ་ཅིག་ཡོད་ལབ་ཀྱི་འདུག་ད་དེ་ཨ་ནི་ཁོ་རང་ཚོའི་ཕ་ཡུལ་དུ་བ་ནས་ཡིན་པ་འདྲ། ད་དེ་གིས་ཨ་ནི་བུ་མོ་དེ་ལག་པ་ནས་དེ་ཚུར་ལེན་བྱས་ལ་ཡ་ཕུ་བོའི་འདྲ་བོ་ཞིག་བཏང་བྱས་ལ་ཡ་སོ་འདྲ་བོ་ཞིག་བརྒྱབ་སོང་། ཟོས་བྱས་ལ་ཡ་སོ་འདྲ་བོ་ཞིག་བརྒྱབ་བྱས་ལ་ཡ། རང་གིས་ག་ཚད་བྱེད་ག་བྱེད་བྱེད་སྐད་ཆ་དྲིས་སོང་། ག་ཚད་བྱེད་ག་སྐད་ཆ་དྲིས་སོང་། ད་བུ་མོ་དེ་གིས་ངས་གོང་ཚད་ལབ་ཐུབ་མ་སོང་། ག་ད་ང་སྒོར་མོ་1500་ཙམ་ཞིག་བྱུང་ན་འགྲིག་གི་འདུག་ཟེར་བྱས། དེ་ནི་མོ་རང་ལ་གླ་སྤྲད་བྱས་ལ་ཕ་གིར་གླ་སྤྲད་འདྲ་པོ་ཅིག་བྱུང་ན་འགྲིག་གི་འདུག་ཟེར་བྱས་བུད་མེད་དེ་འདི་འདྲ་ལབ་སོང་། ད་བུད་མེད་དེ་ག་རེ་ཟེར་ན་ཟེར་ཏེ་མོ་རང་ཁྱོ་ག་དེ་གོང་ཚད་ག་ཚད་སྤྲད་ཡོད་མེད། ད་དེའི་སྒང་ལ་ཡ་ཁ་ཧྲུ་ག་ཚད་ཡོད་མེད་དེ་གས་དེ་ཧ་གོ་གི་ཡོད་མ་རེད། དེ་འདྲ་ཅིག་ལ་ཟ་ཁང་སྦྱིན་བདག་དེ་གིས་ཁ་ཐུག་ཁོ་ར་ངས་རང་ལ་ཁྲི་གཅིག་སྤྲད་དགོས་ཡོང་གི་འདུག་གས་ལབ་ས། ལབ་དུས་ཙམ་ལ་ཡ་བུ་མོ་དེ་གིས་ཨ་ནི་ཡོང་ང་ལབ་ས། ད་གང་ལྟར་ཅིག་མོ་རང་དགའ་པོ་ར་ཅིག་བྱུང་སོང་ལབ་འདུག་བ། ཨ་ནི་དེ་ལབ་དུས་ཙམ་ལ་དེ་ནང་ལོགས་ཀྱི་ད་ཅིག་སི་ཇི་དང་ཇ་བཏུང་ཅིག་ཁ་ལག་ཟ་མཁན་མི་ཁ་ཤས་ཅིག་གིས་ཨ་ནི་ཁོང་ཚོ་ཕར་ཚུར་ནང་ཚོགས་འདྲ་བོ་ཞིག་མི་འདྲ་ད་པོ་ཨིན་འདྲ་མ་བྱེད། དེ་ཁྲི་གཅིག་གིས་ད་ཚད་གི་མ་རེད་རེད་པ། སྡུག་ཤོས་ལས་དེ་ཡ་ཁྲི་གཉིས་ཞིག་རེད་གོ་རེད་ཅེས་ཅེས་ཨིན་འདྲས་ལབ་སོང་བ། དེ་འདྲས་ལབ་དུས་ཙམ་ལ་ཡ་དེ་ནི་བུ་མོ་དེ་གཡས་གཡོན་དེ་གའི་གང་ག་བལྟས་བསྡད་པའི་མི་ཤོ་དེ་སྐད་ཆ་ཟེར་གས་ལབ་ཐུབ་མ་སོང་ལབ་གི་འདུག་དེ་མོ་རང་གིས་དེ་གོང་ཚད་དེ་ཆེན་པོ་ཡིན་དང་ཆུང་ཆུང་ཡིན་ཁས་ཧ་གོ་གི་མེད་ལབ་གི་འདུག་སྐབས་དེ་དུས་ཙམ་ལ་ཡ་ཡ་ཡ་ད་ངས་ཁོང་ཚོའི་ཁ་བལྟས་ཅེས་ཡ་རང་ལ་སྒོར་མོ་5000་ཞིག་ནུས་པའི་རྒྱབ་དགོས་ཟེར་ཅེས་ཁྲི་གཅིག་དང་5000་སྤྲད་དགོས་ཡོང་འདུག་གས་ཟེར་དུས་ཙམ་ཨ་ནི་ཐུགས་རྗེ་གནང་ལབ་ཡིན་ཟེར། ད་བུད་མེད་དེ། ཐུགས་རྗེ་གནང་ལབ། དེ་ནས་སྐབས་དེ་དུས་ཙམ་ལ་ཡ་ད་དངུལ་དེ་གས་དེ་ཨ་ནི་མོ་རང་ལ་སྤྲད་བྱུང་ཟེར། དེ་ནས་མོ་རང་སྦུག་དེ་ཕྱིན་རྗེས་ཡ་ད་སྦུག་དེ་ནས་སྟོད་པའི་ནག་པོ་འདྲ་པོ་ཞིག་སྐྱེས་ཡོང་རྗེས་དེ་ནང་ནས་དེ་ནས་ཨ་ནི་སྒོར་མོ་ཁྲི་གཅིག་དང་5000་བཏོན་རྗེས་དེ་ཏག་ཏག་ཡ་ད་རྩིས་རྒྱབ་ཨ་ཅེ་ཅེ་ལབ་གི་འདུག་འདི་ལབ་དུས་ཙམ་ལ་ཡ་ད་སི་ཇི་དེ་པུས་མོ་བཙུགས་བྱས་སྐུ་ཞབས་ད་དགོན་པ་བར་དུ་སྐྱེལ་རོགས་གྱིས། པུས་མོ་བཙུགས་ཀྱི་ཡིན། པུས་མོ་བཙུགས་དུས་ཙམ་ད་སི་ཇི་དེ་གིས་ཡ་ཡི་ད་ངས་སྐྱེལ་དགོས་རང་ལ་དངུལ་བྱུང་སོང་། དེ་ད་འདིའི་ངའི་ཅ་ལག་རང་གི་ཅ་ལག་ལེན་ན་ནི་ཏག་ཏག་རྒྱུན་གྱི་བསྡད་ཀྱི་མ་རེད་ད། སྒོར་མོ་ཁྲི་གཅིག་དང་5000་གི་ཅ་ལག་ངས་ལེན་ངས་ཟས་བཞག་ན་ང་ལག་ཐག་གི་མ་རེད་ཟེར་བྱས། ཨེ་འདྲའི་འདྲ་པོ་ལབ་ཀྱི་འདུག་ས། དེ་ནས་ཅིག་ད་གུ་རང་ད་ག་སྡོད། ངས་གོས་ལོག་ཅིག་ལེན་ཅིག་ལེན་ཨ་ནི་ལམ་རྒྱང་ཡོང་དགོས་ཅེས་བྱས། དེ་ནས་མོ་རང་ཕྱིན་སོང་ལབ་ཀྱི་འདུག་ད་ཕལ་ཆེར་སི་ཇི་དེ་སྐྱག་རྫུན་རེ་བཤད་མེད་འགྲོ་བསམ་བྱས། ད་མོ་རང་དེ་སྒུག་ཅིག་བསྡད་འདུག་བ། ཟ་ཁང་ནང་ལ་སྒུག་ཅིག་བསྡད་དུས་ཙམ་ལ་ཡ་ཨ་ནི་སི་ཇི་དེ་སླེབས་མ་སོང་ལབ་ཀྱི་འདུག་ད་ཕལ་ཆེར་སི་ཇི་དེ་ང་སྒོ་རབ་ཞིག་བསྐོར་འདྲ་བསམ་བསམ་འདྲ་པོ་ཅིག་མོ་རང་སེམས་ནང་ལ་ཡ་དེ་འདྲའི་འདྲ་པོ་བསམ་བྱས་བསྡད་འདྲ་འདུག་བ། དེ་ཡིན་དུས་ཙམ་ལ་ཡ། སྐབས་དེ་ཙམ་ལ་ཡ་ད་དེ་ནང་ལོགས་ཀྱི་མི་དེ་ཚོ་མང་པོ་ཅིག་གིས་ཨ་ནི་ཚོང་ཆེན་པོ་བརྒྱབ་སོང་། ད་སྦྱིན་བདག་དེ་རྙེད་དགོས་ས། ཚོང་ཆེན་པོ་བརྒྱབ་སོང་། ཚོང་ཆང་ཟེར་བྱས་བཏང་ཡ་ཡོད། རང་གི་ཚོང་ཆང་མེད་ན་བུ་མོ་དེ་ཡ་ཕྲུ་གུ་ཕོར་པ་གང་ཅིག་སྤྲད་ཤོག་ཟེར་བྱས། ད་མི་དེ་ཚོས་ཁ་ཕྱོགས་འདྲ་པོ་ཞིག་ཕལ་ཆེར་ཁོ་རང་ཚོ་ནང་ཁུལ་འདྲ་པོ་ཞིག་ཡིན་པ་འདྲ་ལབ་ཀྱི་འདུག་ཨ་ནི་མི་དེ་སྦྱིན་བདག་དེ་འགྲིག་གི་རེད། ཕྲུ་གུ་ཕོར་པ་གང་སྤྲད་ཡིན་ད་ཟེར་བྱས་ལ་ཡ། དེ་ནི་མོ་རང་སྦུག་དེ་ཕྱིན་བྱས་ཕྲུ་གུ་ཕོར་པ་གང་བླུགས་བྱས་བུ་མོ་དེ་སྤྲད་བྱུང་ལབ་ཀྱི་འདུག་དེ་བུ་མོ་དེ་ཐུག་པ་དེ་བཏུང་བྱས་ལ་ཡ། མར་ཐུག་པ་ཁ་ཐོར་སུ་བཏུང་མ་བཏུང་བྱས་ལ་ཡ་ད་ག་སི་ཇི་དེ་སླེབས་སོང་ལབ་ཀྱི་འདུག་ད་ང་སྐྱག་རྫུན་བཤད་མི་འདུག་ང་དངོས་གནས་སྐྱེལ་མཁན་རེད་ཤག་བསམ་ཟེར་དེ་སེམས་ནང་དགའ་པོ་ཞེ་པོ་བྱུང་ལབ་ཀྱི་འདུག་ཨ་ནི་ཡི་ད་ལྟ་སི་ཇི་དེ་གི་དགོན་པ་དེ་ཆ་ཚང་བརྒྱུད་འདུག་ལབ་ཀྱི་འདུག་བ། རྒྱུས་ཡོད་པ་བྱས། དེ་ནི་ཁོ་རང་གཉིས་ལམ་ཁ་ལ་སྐད་ཆ་བཤད་ཀྱི་བཤད་ཀྱི་འདྲ་བོ་ཕྱིན་རྗེས་ལ་ཡ་ད་སྐད་ཆ་གཙོ་བོ་རབ་ཏུ་མོ་རང་གི་ཉན་ཡ་འདྲ་བོ་དེ་ད་ད་གིན་གྱི་རང་གི་ད་ཅིག་ག་རེ་ཟེར་ན་རང་གི་ཅིག་གསེར་གྱི་རག་ཐག་བཙོང་སའི་མི་དེ་རྒྱུ་ཉམས་ཚ་ཚ་རྒྱུ་རྔམ་ཚ་བོ་འདུག་བ། མ་རབས་ཚ་བོ་ཞུ་གི་ཡོད་རེད། དངོས་གནས་བྱས་ན་རང་གི་དེ་ཁྲི་2་རེག་གི་རེད་དུས་ད་རང་ལ་ཡ་ཁྲི་1་དེ་5000་ལས་སྤྲད་མ་སོང་ང་། ད་མི་དེ་དེ་འདྲའི་སྒང་ལ་མ་རབས་ཚ་བོ་ཞུ་རེད། ང་ཚོའི་གྲོང་ཚོའི་ནང་དུ་བ་སྤུ་གུ་དེ་འདྲའི་གི་ད་ཅ་ལག་རྙིང་པ་འདྲ་བོ་དེ་འདྲའི་ཅིག་འཁྱེར་ཡོང་པ་ན་ཁོས་རྦད་དེ་གྱོང་དེ་བྱས་ལ་ཡ་ཨ་འདྲས་སུ་ཉོ་གི་རེད་བྱས་བྱས་ཨ་འདྲས་སུ་ལབ་གི་ས། ད་བུ་མོ་དེ་གལ་མི་འདུག་ཟེར། ང་ཕ་གིའི་དགོན་པ་དེར་སླེབས་ཡག་གི་ལམ་སྣེ་འདྲ་པོ་ཅིག་བྱུང་ན་འགྲིག་གི་འདུག་མི་ཤོག་གི། ང་ད་ག་ཚོད་ཀྱི་བསམ་བློ་གལ་མེད་བྱས་བྱས་ཨེ་འདྲས་སུ་ལན་རྒྱབ་སོང་ཟེར་རྒྱབ་ཡིན་ལབ་གི་འདུག་བ། ད་དེ་འདྲས་ཅིག་ལ་ཡ་ཁོ་གཉིས་ནི་དགོང་དག་གཅིག་ཅིག་ཨ་ནི་གནས་ཚང་འདྲ་པོ་ཞིག་གཡར་བྱས་ལ་ཡ་བསྡད་པ་འདྲ། མི་ཚང་གཅིག་གི་ནང་ལོགས་གནས་ཚང་འདྲ་པོ་ཞིག་གཡར་བྱས་བསྡད་ནི་ཨ་ནི་སང་ཉིན་དེ་ཐོན་ནི་ད་སང་ཉིན་དེ་ཡ་ཨ་ནི་སྔ་པོ་རོབ་ཅིག་ལ་ཡ་ད་དགོན་པ་དེ་རེད་ཟེར་བྱས་ད་སི་ཅི་མོ་རང་གི་ཨ་ནི་བླ་མ་དེ་ན་ཡོད་རེད། བླ་མ་མཇལ་ག་འགྲོ་རེད། བླ་མ་དེ་རྩ་ཆེན་པོ་ཞེ་པོ་རེད་བྱས་བྱས། ཨ་འདྲས་ལབ་གི་འདུག་ད་དེ་ནང་ལ་ཡང་མི་སྐྱ་མང་པོ་འདུག་ལབ་གི་འདུག་མི་སྐྱ་ཟེར་ན་ང་རང་ཚོ་ཅིག་ད་མི་ནག་རབ་རེད་བ། དེ་འདྲས་ཅིག་ད་གང་ལྟར་སྡོམ་པ་ཞུ་རྒྱུ། ཅིག་དགེ་བསྙེན་གྱི་སྡོམ་པ་ཞུ་རྒྱུ་དེ་འདྲས་མང་པོ་འདུག་ལབ་གི་འདུག་བ། ད་བླ་མ་དེ་སྐུ་མདུན་ལ་ཡ་ཨ་ནི་ཆོས་བྱེད་བྱེད་དེ་ནི་དེ་འདྲས་ཅིག་ལ་ཡ་ད་སི་ཅི་དེ་གི་ལག་པ་འཆང་བྱས་ཁྲིད་ཅིག་ལབ་གི་འདུག་ག་ནང་ལོགས་ལ་ཡ་ཁྲིད་དུས་ད་བླ་མ་དེ་མཇལ་བཅུག་ལབ་གི་འདུག་བླ་མ་དེ་ཁྲི་གཅིག་སྒང་བཞུགས་ཤག་བླ་མ་དེ་མཇལ་དུས་ཙམ་ནས་དེ་ནི་སྐབས་དེ་དུས་ཙམ་ལ་ཡ། བླ་མ་དེ་མཇལ་དེ་ནས་ཅིག་བླ་མ་དེ་གི་ལམ་རྒྱགས་ཨོ་དེ་ག་རེ་ཡིན་པ་བུ་མོ་རང་ག་རེ་ཡིན་པ་ཞེས་བྱས་ལ་ཡ་ཚུལ་ད་ཁོ་རང་གི་རྦད་དེ་ཅིག་ཆ་ཚང་མཁྱེན་བསྡད་པ་ར་བ་ཅིག་དེ་འདྲ་ཅིག་བཀའ་འདྲི་ཞུ་གི་འདུག་དེ་ཡིན་དུས་ཙམ་ལ་ཡ་ད་བུ་མོ་དེ་གི་སྐད་ཆ་མ་བཤད་གོང་ད་བུ་མོ་དེ་ཨ་ནི་ཅིག་དངུལ་ལག་པ་ནང་ལ་དངུལ་ཡོད་པ་དེ་གི་ད་སྐེ་ལ་ཡོད་བསྡད་པའི་རྒྱན་ཆ་དེ་གི་ད་ཆ་ཚང་མར་ཕུད་བྱས་ལ་ཡ་ཨ་ནི་བླ་མ་དེ་ཕུལ་བ་ཡིན། བླ་མ་དེ་ཕུལ་དུས་ཙམ་ལ་ཡ་ད་ཕལ་ཆེར་དེ་ཚོ་ཤོར་བ་མི་དེ་དག་ལ་ཨ་ནི་1500་སྤྲད་དུས་ཙམ་ལ་ཡ་ཕལ་ཆེར་ཁྲི་1་དང་3000་ལྷག་ཙམ་ཤོར་མ་རེད། དེ་འདྲས་ཅིག་བསྡད་ཡོད་རེད་བ། 3500་ཙམ་བསྡད་ཡོད་རེད་བ། ད་དེ་གའི་ཆ་ཚང་བླ་མ་དེ་ཕུལ་རྗེས་ལ་ཡ་དེ་ནས་མོ་རང་གི་བསམ་བློ་དེ་བླ་མ་དེ་གིས་ད་དེ་ཉར་རོགས་བྱས་ན་བསམ་བསམ་གི་མོ་རང་ཨ་ནེ་འདྲ་བོ་ཞིག་བྱེད་ཡ་ད་ཅིག་རྒན་གཅོད་འདྲ་བོ་བྱས། ད་རྒན་གཅོད་ཟེར་ན་ལས་ལོ་ཆུང་ཆུང་རེད་བ། སྤུ་གུ་སྐྱེ་མྱོང་ཡོད་མ་རེད་བ། ཨ་ནི་ཅིག་ཆོས་འདྲ་བོ་བྱས་རྗེས་ལ་དགོན་པ་དེ་བསྡད་ཡག་གི་བསམ་བློ་འདྲ་བོ་བྱས། དེའི་སྒང་ལ་མི་སྐྱ་མང་པོ་ཡོད་རེད་བ། དགེ་བསྙེན་སྡོམ་པ་ཞུ་རྒྱུ། ཨ་ནི་དེ་སྡོམ་པ་འདྲ་བོ་ཞུས་རྗེས་བསྡད་ཡག་བསམ་བློ་འདྲ་བོ་ད་འདི་ཙམ་ལ་ཡ་ཨ་ནི་སྐབས་དེ་ཙམ་ལ་ཡ་ད་རང་གི་གནས་ཚུལ་ག་རེ་བྱུང་བ་རེད་ཟེར་དུས་ད་མོ་རང་གི་གནས་ཚུལ་དེ་མར་མགོ་ནས་གཞུག་གུ་བར་དུ་བཤད་ནི་ཨ་ནི་ནས་མོ་རང་བསམ་རྒྱུ་དྲན་རྒྱུ་མེད་རྒྱུ་འདྲ་བོ་ཞིག་ལ་ཡ་དྲན་པ་ཐོར་བཞག་ལབ་ཀྱི་འདུག་དྲན་པ་ཐོར་འདི་ནི་སྐབས་དེ་དུས་ཙམ་ལ་ཡ་ད་མོ་རང་ཨ་ནི་ཤག་དེ་འདྲ་ཅིག་ད་ཉལ་ས་གཅིག་དེ་འདྲ་ཅིག་ནང་ལ་བཞག་བཞག་ཡ་དྲན་པ་གསོ་དུས་ཙམ་ལ་ཡ་ཨ་ནི་མོ་རང་ཞོགས་དེ་ཡ་བུད་མེད་དེ་འདྲ་ཅིག་ད་མི་ནག་གི་བུད་མེད་ཅིག་སྤྱང་ལུག་ཡིན་རྒྱུ་རེད་བ། དེ་དགེ་བསྙེན་གྱི་སྡོམ་པ་ཞུ་རྒྱུ་དེ་འདྲ་ཅིག་ད་དེ་ནས་ཨ་ནི་དེ་རེད་ལབ་ཀྱི་འདུག་བ། སྔགས་པ། སྔགས་པ་དེ་འདྲས་གཉིས་བྱས་ནས་མོ་རང་ཞོགས་བསྡད་བཞག་ད་གང་ལྟར་མོ་རང་བཀྲུམ་བྱས་ཨེ་འདྲས་བསྡད་བཞག་ལབ་ཀྱི་འདུག་ག་དེ་དུས་ཙམ་ལ་ཡ་ད་མོ་རང་ད་སྐབས་དེ་དུས་ཙམ་ལ་ཡ་དེ་ནི་སྔགས་པ་དེ་ཚོ་སྐད་ཆ་རབ་བཤད་བྱས་དེ་ནི་བླ་མ་མཇལ་ཁ་འགྲོ་བྱས་བྱས་ད་དེ་དུས་ཙམ་ལ་ཡ་ཕལ་ཆེར་ཁྲིད་པ་འདྲ། བླ་མ་མཇལ་ཁ་ཁྲིད་དུས་ཙམ་ལ་ཡ་བླ་མ་དེ་གིས་ཁྲིད་གསུངས་འདུག་ག་ག་རེ་ཟེར་ན། རང་གི་ཨ་ནི་ད་དེ་འདྲས་བྱེད་ཡ་ད་རང་གི་ཆོས་བྱེད་ཡག་བསམ་བློ་ཡོད་ན་འགྲིག་གི་རེད་ཟེར། ང་དོ་དགོང་དགོང་དག་ད་ཨ་ལས་ཁོ་རང་གི་ཅིག་དེ་རེད་པ། ཁོ་རང་ད་སྙིང་ནད་མང་ཆེ་ཅིག་གཉིད་ལམ་སྒུག་བྱས་ལ་ཡ་དེ་ནས་ཅིག་མོ་རྒྱབ་ཡ་དེ་འདྲ་ད་ལུང་བསྟན་རེད་པ། ལུང་བསྟན་ཞུ་ཡ་དེ་འདྲ་མེད་པས་ད། དེ་འདྲ་འདྲ་བོ་རེད་འདུག་པ། དེ་ནས་རང་ཅིག་ག་རེ་ཟེར་ན་ཕར་བལྟས་དུས་ཙམ་ལ་ཡ་རང་ཨ་ནི་བྱས་བསམ་བསམ་གི་དེ་འདྲ་ཅིག་ད་ཨ་ནི་བྱེད་ཡ་ཡོད་པའི་དེ་ནུས་པ་དེ་ཕལ་ཆེར་མེད་བསྡད་པའི་བཟོ་ཞིག་འདུག་ཡིན་ནའི་དོ་དགོང་ངས་ད་ལུང་བསྟན་ཅིག་ཞུས་བྱས་ལ་སང་ཉིན་ལན་སྤྲད་དགོས་བྱས་བྱས་ལ་ཡ་ཨ་ནི་སྐབས་དེ་དུས་འདུག་ཞུ་དགོས་ཟེར་ལ་ཨ་ནི་ལགས་སོ་ལབ་བྱས་ད་མོ་རང་དེའི་དགོང་དག་དེ་མར་ཕྱིན་ནས་ཨ་ནི་ཡེ་དེ་དུས་ཙམ་རྩམ་པ་རོབ་ཞིག་སླེབས་ཚེ་ད་ཆ་དེ་འདྲ་ཅིག་སྐད་བཤད་བཞག་ཟིན་གི་ཨ་ནི་རྩམ་པ་རོབ་ཞིག་ཟས་ཆ་དེ་དེ་བྱས་བྱས་ལ་ཡ་དེ་ནི་མོ་རང་ཁང་པ་དེ་ནང་བསྡད་པ་ཡིན་ལབ་པ་རེད་བ། འདུག་བསྡད་དེ་དུས་ཙམ་ཁ་འདོན་འདྲ་བོ་བྱས་འདྲ་བསྡད་པ་ཡིན་ལབ་པ་འདུག་དེ་ནི་འདུག་བསྡད་དེ་དུས་ཙམ་ཡ་ཨ་ནི་ཡེ་ཅིག་ད་སང་ཉིན་དེ་ཨ་ནི་ཡ་བུད་མེད་དེ་འདྲ་ཅིག་བཏང་བཞག་དེ་ནང་ལོགས་ཀྱི་ད་ཅིག་ག་རེ་ཟེར་ན། ཆོས་པ་བུད་མེད་དེ་འདྲ་ཅིག་བཏང་རྗེས་ལ་ཨ་ནི་བླ་མས་རང་གསུང་གནང་གི་འདུག་དེ་འདྲ་ཡོད་ཕེབས་ཤོག་ཅེས་བརྗོད་དེ་བླ་མའི་སྐུ་མདུན་ལ་ཡ་ཨ་ནི་ཕྱིན་འདུག་པ། བླ་མའི་སྐུ་མདུན་ཕྱིན་དུས་ཙམ་ལ་ཡ་དེ་ནི་རང་གི་ཅིག་ཆོས་བྱེད་ཡ་དེ་འདྲ་ཅིག་རྩ་བ་ཉིད་ནས་ཡོང་བ་མི་འདུག་ཆོས་བྱེད་ཡ་ད་དེ་འདྲས་ཀྱི་ཅིག་ད་རང་གི་ཅིག་སོ་སོའི་བྱེད་སྟངས་བྱེད་ལུགས་ག་ནས་རང་གིས་དེ་ཁུངས་སྐྱེལ་འཁྱོལ་མི་འདུག་དེ་ད་རང་གི་ང་ཨ་ནི་ཅིག་ཁེ་སང་སྤྲད་བཞིན་འགྱོ་གི་གཡུ་དང་བྱུ་རུའི་རྒྱན་ཆ་དེ་དག་ཨ་ནི་སྒོར་མོ་ཁྲི་1་དང་3500་ཞིག་འདུག་པ། དེ་ཨ་ནི་རང་ཕར་ལེན་ཤོག་དེ་ང་སྤྲད་དགོས་མ་རེད། ཨ་ནི་དེ་ཡིན་དུས་ཙང་ལ་ཡ་དེ་རང་ལ་ཡ་ཕན་ཐོགས་པའི་དུས་ཚོད་ཅིག་ཤར་གི་རེད་ཟེར་ཅིག་ལ་ཡ་བླ་མ་དེ་འདུག་གསུང་གི་འདུག་ས། ཨ་ནི་ཡིན་ན་ལས་ད་དེའི་ནང་ལོགས་ནས་ཡིན་གཅིག་མིན་གཅིག་གིས་ད་བུ་མོ་དེ་གིས་ཨུ་ཚུགས་རྒྱབ་ཅིག་བླ་མས་བཞེས་རོགས་བྱེད་ལབ་དུས་ཙང་ད་དེ་ནས་བླ་མ་དེ་གིས་སྟོང་ཕྲག་གསུམ་ཅིག་ལེན་སོང་། སྟོང་ཕྲག་གསུམ་ཅིག་ལེན་ཅིག་ལ་ཡ་ད་དེའི་ནང་ལ་ཡ་གཅོད་བཏང་མཁན་གྱི་གཅོད་པ་དང་སྔགས་པ། དེ་འདྲ་མང་པོ་ཞེ་པོ་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ད་ཁོ་རང་ཚོ་ཨ་ནི་གཅོད་དང་ཡ་ད་སྔགས་རྒྱབ་ཡ་དེ་འདྲའི་གི་ཅིག་ཐབས་ཤེས་འདྲ་བོ་བྱས་བྱས་ལས་ཁོ་རང་ད་ལུང་བསྟན་དེ་འདྲ་ཞུས་ཀྱི་རེད། ཨ་ནི་སུལ་བཏང་ས་ཅིག་ཡོད་རེད་ཟེར་གྱི། སུལ་བཏང་ས་ཅིག་དེ་ནི་རང་གི་སུལ་དེ་རྩམ་པ་བཙོང་ས་དང་རི་སྐད་དེ་ད་ས་ཆ་དེ་འདྲ་ཅིག་ལ་ཡོད་རེད། དེ་ནི་ནང་ལ་ཡ་ཅིག་སུལ་གྱི་ནང་ལོགས་ལ་རྫས་ཆ་དེ་གས་ཆ་ཉོས་བྱས་ལ་ཡ་རང་གི་ད་དངུལ་བཏང་བྱས་ལ་ཡ་རང་གིས་དེ་གས་ཉོས་ནས་རང་གིས་སུལ་བཏང་ཤོག་ཟེར། ཉི་མ་20་ཐམ་པ། ཉི་མ་20་ཐམ་པ་རྦད་དེ་སུལ་རྦད་དེ་དོ་བ་རྒྱབ་བྱས་ལ་དོ་བ་བཅད་ཆད་ཡ་མེད་མཁན་འདྲ་པོ་ཅིག་བཏང་ཤོག་ཅེས་བྱས་ལ་ཡ་ཨ་ནི་བུད་མེད་དེ་འོ་དེ་འདྲ་ཞིག་ལབ་བྱུང་ལབ་ཀྱི་འདུག་བླ་མ་དེ་གིས། དེ་ནི་འདུག་ལབ་ནས་དེ་ནི་སྐབས་དེ་དུས་ཙང་ལ་ཡ་ད་སུལ་བཏང་ཡ་ལ་ཡ་ཨ་ནི་ས་ཆ་འདྲ་པོ་ཞིག་འདྲ་ཞིག་འདུག་ལབ་ཀྱི་འདུག་ད་སུལ་གྱི་སུལ་ཆུ་འདྲ་པོ་ཞིག་བྱས་བྱས་ལ་ཡ་ཨ་ནི་འོ་དེ་ཡ་སུལ་ད་རྦད་དེ་ཉིན་མཚན་མེད་པ་ཡ་རང་སུལ་གྱི་ཉི་མ་20་ཐམ་པ་བཏང་ཤོག་ཨ་ནི་རྩམ་པ་དང་དེ་གས་སོ་སོའི་པེ་ཤ་དང་སོ་སོས་ཉོས་ཤོག་དེ་སུལ་རྩམ་དང་དེ་གས་སོ་སོས་ཉོས། དེ་ན་སུལ་གྱི་སུལ་རྫས་དང་དེ་གས་གང་ག་ལོ་སོ་སོས་ཉོས་ཤོག་ཟེར་ཡ། ཨ་ནི་སྐབས་དུས་ཙམ་ལ་ཡ་དགོང་དག་གཟིམ་སོང་ན་ཨ་ནི་གཅོད་བཏང་མཁན་དང་སྔགས་པ་དེ་གས་དེ་རང་གི་ཞོར་ལ་བཏང་དགོས་ཟེར་ཡ། ད་གཅོད་བཏང་ག་དང་དེ་འདྲ་ད་སྦྱིན་པ་རེད་བ། དེ་འདྲས་བཏང་ནས་འདུག་བཏང་བསྡད་པ་ཡིན་ཟེར་ལབ་རེད་བ། ད་ཕལ་ཆེར་ཉི་མ་20འི་གཡས་གཡོན་འདྲ་པོ་ཅིག་མོ་རང་དེ་འདྲས་བཏང་བསྡད་པ་ཡིན་ལབ་ཀྱི་འདུག་འདུག་བཏང་བསྡད་ནས་ཨ་ནི་ད་ག་ད་ཉི་མ་གཅིག་ད་བས། སྤྱིར་བཏང་གི་ནི་ཡི་གེ་བས་སུལ་གྱི་ཞོར་ལ་བས་བསྡད་བསྡད་པ་བསྡད་དགོས་མེད་པ་འདྲ། རྩམ་པ་མང་པོ་ཅིག་བརྒྱབ་རྗེས་ལ་ཡང་མོ་རང་མར་ཕྱིན་རྗེས་ལ་ཡང་ལྟོ་ར་ཟས་རྗེས་འདྲས་ཡར་ཕྱིན་བྱེད་ཡ་འདྲ་པོ་བྱོས་འདྲ། ཕལ་ཆེར་ཉི་མ་20འི་གཡས་གཡོན་འདྲ་པོ་ཅིག་ཕྱིན་སོང་འགྲོ་གི་འདུག་བ། ཉི་མ་20འི་གཡས་གཡོན་འདྲ་པོ་ཕྱིན་དུས་ཙམ་ལ་ཡ་སྐབས་དེ་དུས་ཙམ་ལ་ཡ་མོ་རང་གི་ཡི་གེ་སུལ་གྱི་འོ་དེ་ཡ་མི་གཅིག་འདུག་ད་གོས་ལོག་དང་དེ་ཚོ་རྦད་དེ་རྩབ་རལ་འདྲ་པོ་ཅིག་བྱས། དེ་ནས་སྐྲ་དེ་ཚོ་རྦད་དེ་ཕྱིང་པ་བརྒྱབ་བྱས་རྦད་ཐེ་ཐེ་རེད་ཤག་ཉི་གདུགས་ནང་བཞིན། དེ་འདྲ་ཅིག་གི་མི་ཅིག་ད་ཡི་གེ་བུ་ཡི་གེ་ཡ་ཕལ་ཆེར་སུལ་རྩམ་འདྲ་པོ་ཞིག་ཟ་གི་ཡིན་ན་ཅིག་ཟས་བྱས་བསྡད་བསྡད་ཤག་ལབ་རེད་བ། དེ་ནས་མོ་རང་ཡི་གེ་ཕྱིན་དུས་ཙམ་ལ་ཡ་ཕལ་ཆེར་མོ་རང་གི་ཁྱོ་ག་དེ་འདྲ་པོ་རེད་ཅིག་ཡང་གདོང་དུ་བ་དང་སྐྲ་དུ་བ་བལྟས་དུས་ཙམ་ལ་ཡ་མིན་བསྡད་པ་རེད། སྐྲ་དེ་ཚོ་རྦད་ཕྱིང་པ་བརྒྱབ། གདོང་དེ་ཚོ་རྦད་དེ་གོས་ལོག་དེ་ཚོ་རྦད་དག་དག་རེ་ཡོད་འདྲ་པོ་བྱས། ཅིག་ཞེད་སྣང་ཚ་མདོག་ཁ་པོ་འདྲ་པོ་བྱས། དེ་ནས་མོ་རང་ཅིག་དེ་ནས་མར་ཞེད་སྣང་འདྲ་པོ་བྱུང་རྗེས་ལ་ཡ་ཡར་ཞོར་འགྲོ་མ་ཉན་བྱས། དེ་ནས་མར་ཁ་ཐུག་ཕྱིན་རྗེས་ལ་ཡ་བླ་མའི་སྐུ་མདུན་བཅར་ནས་ཨ་ནི་ཡི་གེ་ངའི་སུལ་ཕུལ་སའི་སུལ་གྱི་འོ་དེ་ཡ་སྐྱེས་པ་ཞིག་འདུག་ཟེར་བྱས་ད་དེ་འདྲ་ཞུས་འདུག་བ། སྐྱེས་པ་ཞིག་འདུག་དེ་ནས་འདི་ག་རེ་ཟེར་ན་ཕར་བལྟས་ན་ངའི་ཁྱོ་ག་འདྲ་པོ་འདུག་ཡིན་ན་ལས་ཡག་པོ་བྱས་བལྟས་ན་ཡང་འདྲ་པོ་མེད་བསྡད་པ་འདྲ་པོ་ཞིག་འདུག་དེ་ནས་སྐྲ་དང་དེ་ཚོ་རྦད་དེ་ཅིག་ཉི་གདུགས་ནང་བཞིན་རྦད་ཕྱིང་པ་བརྒྱབ་བྱས་ཡ་རྦད་ཐེ་ཐེ་འདྲ་པོ་ཆགས་བསྡད་ཤག་ཨ་ནི་གོས་ལོག་ནི་རྦད་དེ་དག་རལ་ཡོད་འདྲ་པོ་བྱས། གདོང་ཞིག་དང་ནག་རྐྱང་འདྲ་པོ་རེད་ཤག་དེ་ནི་བཟོ་ལྟ་བལྟས་ན་འདྲ་པོ་རེད་ཞིག་འདུག་དེ་ད་ཨ་ཡིན་བསམ་ས་འདྲ་པོ་ཞིག་འདུག་དེ་གང་ལྟར་ཅིག་ཤི་བོའི་རྣམ་ཤེས་འདྲ་པོ་འདི་ཡིན་ན་ག་རེ་ཡིན་ན་ཧ་གོ་མ་སོང་ཅེས་བྱས་བླ་མ་དེ་འདྲ་རེ་ཞུ་དུས་བླ་མ་དེ་གིས་ད་རང་ཡར་མ་འགྲོ། རང་མར་ཕྱིན་བྱས་ཡ་ད་མི་གའི་ཤག་དེ་ནང་ལོགས་ལ་ཡར་སྡོད་ཤོག་ཅེས་མ་ཡོང་ཨ་ལབ་འདུག་ག་ཅེས་མ་ཡོང་ཨ་ལབ་ནས་སྐབས་དེ་དུས་ཙམ་ལ་ཡ་ད་བླ་མ་དེ་གིས་ཨ་ནི་དེ་ནས་ཡ་ཅིག་ད་ལྟ་ཅིག་སྔགས་པ་དང་གཅོད་པ་དེ་འདྲ་བཏང་བྱས་ལ་ཡ་ཨ་ནི་མི་དེ་མར་ཁྲིད་ཤོག་ཅེས་བྱས་བླ་མ་ཁོ་རང་སྐུ་མདུན་ཁྲིད་ཤོག་ལབ་དུས་ཙམ་ལ་ཨ་ནི་མི་དེ་བླ་མ་དེ་སྐུ་མདུན་ལ་ཁྲིད་ཡོང་གི་འདུག་ལབ་འདུག་ག་ཁྲིད་བཞག་ཟེར་བྱས་དེ་ནས་ཅིག་སྐབས་དེ་དུས་ཙམ་ད་མི་དེ་སྐྲ་དེ་གས་དེ་ཕར། ཨ་ནི་ཁྲུས་རྒྱབ་བཅུག་གོས་ལོག་དེ་གས་དེ་ད་ཁོང་ཚོས་མི་ནས་ཧྲུབ་དུས་རབ་ཅིག་བྱེད་ཨེ་འདྲས་བྱས་བྱས་ལ་ཡ་ད་ཉར་བསྡད་དུས་ཙམ་ལ་ཡ་མི་དེ་ནི་སྨྱོན་པ་དང་གཅིག་པ་རེད་ཤག་ལབ་ཀྱི་འདུག་དེ་ནི་བུད་མེད་དེ་རེད་འདུག་གས། ད་ག་ཤོག་ལབ་དུས་ཙམ་ད་བུད་མེད་དེ་ཡི་གེ་སླེབས་དུས་ཙམ་ལ་ཡ་ཨ་ནི་མོ་རང་གི་ཁྱོ་ག་ཡིན་པ་ངོ་ཤེས་སོང་ལབ་ཀྱི་འདུག་ངོ་ཤེས་སོང་དེ་ཁྱོ་ག་དེ་མཐོང་མ་མཐོང་ནས་མོ་རང་རིག་སོང་ལབ་ཀྱི་འདུག་ཡང་རྒས་པས་སོ་བྱས་བྱས་ལ་ཡ་རིག་སོང་ད། དེ་བྱས་དུས་ཙམ་ལ་ཡོང་གི་མ་རེད། ད་བུ་མོ་འདི་ལམ་རྒྱགས་མར་ཁྲིད་རྒྱུགས་ཟེར་བྱས་ལ་དེ་ཁྱོ་ག་དེ་ཡི་གེ་བླ་མ་དེ་གི་བཀའ་འདྲི་ག་རེ་ཞུས་ན་ལས་རྦད་དེ་མིག་ཞོ་གཅིག་ལ་ཡ་བལྟས་བསྡད་བྱས་ལ་ཡ་ཅེས་སྐད་ཆ་ལན་རྒྱག་གི་མི་འདུག་མིག་ལྟ་ས་གཅིག་ལ་ཡ་ཀྱང་ཀྱང་འདི་འདྲ་གཅིག་མཐོང་གི་ཡོད་བཟོ་ཅིག་འདི་འདྲ་བལྟས་བསྡད་བྱས་ལ་ཡ་དེ་ནི་བླ་མ་དེ་གཅིག་དེ་བ་བཀའ་འདྲི་ཞུ་ཡ་དེ་འདྲ་ལ་ཡ་གཅིག་ལན་དེ་འདྲ་རྩ་བ་ཉིད་ནས་རྒྱབ་མ་སོང་ལབ་ཀྱི་འདུག་ཨ་ནི་ཅིག་སྐབས་དེ་དུས་ཙམ་ལ་ཡ་ད། བུད་མེད་དེ་ཡ་ད་ག་རེ་ཟེར་ན་ཨ་ནི་ཉི་མ་གཅིག་ད་ཡི་གེ་གཅོད་ཆེན་པོ་བཏང་གི་ཡིན། ཕལ་ཆེར་སང་ཉིན་གནངས་ཉིན་འདྲ་པོ་ཟིན་འདྲ་ཅིག་ལ་ཡ་ཡིན་པ་འདྲ། གཅོད་ཆེན་པོ་བཏང་གི་ཡིན་དེ་དུས་ཙམ་ལ་ཡ་རང་གི་ཁྱོ་ག་དེ་རེད་འདུག་ག་ལྟ་ག་ཤོག་ཡིན་པས་ན་ལས་རང་གི་ངོ་ཤེས་ཀྱི་ཡོད་མདོག་རྩ་བ་ཉིད་ནས་མ་བྱེད། འཐམ་པ་དང་དེ་འདྲས་རྩ་བ་ཉིད་ནས་མ་བྱེད་ཨ་ལབ་འདུག་ག་ཕ་གི་དེ་ལ་འཐམ་པ་དང་དེ་འདྲས་རྩ་བ་ཉིད་ནས་མ་བྱེད་ལབ་འདུག་ག་ཨ་ནི་སྐབས་དེ་དུས་ཙམ་ད་ཡི་གེ་རང་དེ་ཉིན་ཀ་དེ་ཡ་ཨ་ནི་གཅོད་པ་དང་སྔགས་པ་དེ་གས་ལ་ཡ་ཨ་ནི་གསོལ་ཇ་བཀྱག་བྱས་ལ་ཡ། དེའི་ཞོར་ནས་ཡར་མར་མང་དུ་རྒྱུགས་ཟེར་ཡིན་དུས་ཙམ་ལ་ཡ་རང་གི་ཁྱོ་ག་དེ་གལ་སྲིད་ཡིན་པས་ན་ལས་རང་གིས་ཅིག་ངོ་ཤེས་ཀྱི་ཡོད་མདོག་དང་དེ་འདྲས་འཐམ་པ་དང་ངུས་པ་དེ་འདྲས་རྩ་བ་ཉིད་ནས་བྱས་ཆོག་མ་ཡོང་། དེ་བྱས་པ་ན་ཡོང་གི་མ་རེད་ཟེར། དོན་དག་དེ་རྩ་བ་ཉིད་ནས་འགྲུབ་མི་འདུག་འདྲ་བ་དེ་འདྲས་ལབ་དུས་ཙམ། དེ་ནས་སྐབས་དེ་དུས་ཙམ་ད་ཡི་གེ་ཅིག་སྔགས་པ་གཅོད་པ་འདྲ་བ་དེ་གས་ཀྱི་ད་ཅིག་རིམ་གྲོ་དེ་འདྲ་མང་པོ་ཞེ་པོ་སྟོན་བྱས་ལ་ཡ་སྐབས་དེ་དུས་ཙམ་འདི་ནི་ཁོང་ཚོ་གཅོད་དང་ནི་གཅོད་སྔགས་ཀྱི་མི་སྔགས་འདྲ་བ་དེ་འདྲས་བྱས་བྱས་ལ་ཡ་དེ་ནས་ཅིག་ཞལ་འདོན་གྱི་རིམ་གྲོ་དེ་འདྲ་མང་པོ་ཞིག་བཏང་བྱས་བསྡད་ཡོད་ལབ་ཀྱི་འདུག་བ། ཨ་ནི་བུད་མེད་དེ་སྐད་བཏང་བྱུང་ལབ་འདུག་རྡོ་རྗེ་ཆེ། ཨ་ནི་བུད་མེད་དེ་སྐད་བཏང་དུས་ད་བུད་མེད་དེ་སྡུག་རུས་ཞེ་པོ་ཅིག་བྱེད་ཞུ་བྱེད་བྱེད་ད་ཡིན་ནའི་སྔགས་པ་དེ་ཚོ་དང་ད་ལྟ་ཅིག་དགེ་བསྙེན་སྡོམ་པ་ཞུ་འཇོག་གི་བུད་མེད་དེ་འདྲ་ཡོད་ར་དེ་ཚོ་གང་ག་ལོག་གི་ད་སློབ་གསོ་འདྲ་བོ་ཞེ་པོ་ཅིག་རྒྱག་གི་འདུག་ཟེར་བ་དེ་ནི་མོ་རང་སྡུག་རུས་ཞེ་པོ་བྱས་མི་སྲིད་ད་སྣ་ཁུག་ན་སྟངས་འདྲ་བོ་ཞིག་རེད་ཤག་ལབ་འདུག་དེ་ནི་འདི་འདྲ་ཅིག་ལ་ཡ་ད་ཡི་གེ་ཅིག་སྔགས་པ་དེ་ག་ལ་ཡ་གསོལ་ཇ་འདྲ་བོ་ཞིག་བཀྱག་ཨ་འདྲས་བྱེད་དུས་ཙམ་ལ་ཡ་སླེབས་སོང་དེ་ནི་མོ་རང་གི་ཁྱོ་ག་དེ་གིས་མོ་རང་ངོ་ཤེས་སོང་ལབ་འདུག་ངོ་ཤེས་སོང་བ་དེ་དུས་ངོ་ཤེས་མི་འདུག་དེ་དུས་ངོ་ཤེས་མི་འདུག་དེ་དུས་རྣ་བ་ཁོ་རང་ཤེས་མི་འདུག་ལབ་འདུག་ད་མདོ་ལས། ཁྱོ་ག་དེ་བེད་ལྟ་ས་ཅིག་ལ་བལྟས་བལྟས་ཅིག་ལ་བེད་འཐོམ་བསྡད་འཇོག་འདྲ་བ་ཞིག་བལྟས་ཅིག་བསྡད་ཀྱི་འདུག་ཨ་ནི་བུད་མེད་དེ་གང་འཚམ་ལ་ཡ་ད་ཅིག་ཨ་ར་འདྲ་བ་ཞིག་མ་བསྟན་པ་བྱས་ཅིག་ལ་ཡ་ཨ་ནི་བུད་མེད་དེ་མ་ཅིག་ད་བླ་མ་དེ་གིས་ད་རང་ལོག་ཕྱིན་བྱེད་ཀྱི་འདུག་ཨ་ལས་མ་ག་སྡོད་ཤོག་ཨ་ཟེར། སང་ཉིན་ངས་རང་སྐད་བཏང་དགོས་སང་ཉིན་ཤོག་ཨ་འདྲ་བ་ཞིག་འདྲས་ལབ་དུས་ཙམ་ལ་ཡ། ཨ་ནི་སྐབས་དུས་ཙམ་ད་མི་དེ་ཨ་ནི་བླ་མའི་སྐུ་མདུན་ལ་མར་སྐད་བཏང་ཤག་ཟེར་གི་འདུག་ག་ཨ་ནི་མོ་རང་སང་ཉིན་དེ་ཡང་ཅིག་ད་ལྟ་ཆོས་པ་བུད་མེད་ཅིག་གིས་བསུ་ག་སླེབས་སོང་ཟེར་ལབ་གི་འདུག་བསུ་ག་སླེབས་དེ་ནི་ཅིག་བླ་མའི་སྐུ་མདུན་ལ་བཅར་རོགས་བྱེད་བྱེད་བྱེད་དེ་འདྲས་ཞུ་གི་འདུག་དེ་ནི་ཕེབས་ཞུ་བྱེད་བྱེད་ལ་ད་ཅིག་འདུག་ཕྱིན་དེ་དུས་ཙམ་ལ་ཡ་ཨ་ནི། ད་མོ་རང་དེ་ནས་སུས་བཏང་སོང་བ། སུས་དུ་ཧོབ་དེ་ག་ལ་མཚམས་མ་བཞག་བྱས་ག་ལེ་ག་ལེ་བྱས་བྱས་ཉུང་རུ་ཉུང་བཏང་ཤོག་བྱས་བྱས་དེ་ནི་ཕལ་ཆེར་ཉི་མ་ལྔ་དྲུག་ནང་ལ་ཕལ་ཆེར་ཉུང་ཉུང་ཉུང་དང་དེ་ནས་བཏང་དགོས་ཆེ་མ་རེད་བྱས་བྱས་ཨེ་འདྲས་ལབ་འདུག་ག་འོ་ཡ་ད་དེ་ནས་བླ་མ་དེ་གིས་ཡི་གེ་མི་དེ་མི་ད་མི་ཅིག་ཆོས་རབ་ཅིག་ག་རེ་གནང་ཡིན་ན་མི་དེ་རྦད་དེ་ཅིག་དྲན་པ་འཐོར་དེ་འདྲ་རབ་དེ་རྦད་དེ་གསོས་བཞག་ཟེར་ལབ་འདུག་ག་གསོས་བྱས་ལ་ད་བླ་མ་དེ་ཞོ་དེ་ཉར་བསྡད་ཤག་ལབ་འདུག་ག་དེ་ནས་མོ་རང་དེ་ནས་ཡང་འགྲོ་བསྡད་དུས་ཙམ་ལ་ཡ་ཨ་ནི་ཅིག་བླ་མའི་སྐུ་མདུན་བཅར་བྱས་པུས་མོ་བཙུགས་བྱས་ལ་ཡ་ཨ་ནི་བླ་མ་སྐུ་བཅར་རབ་ཞུས་དེ་འདྲས་ཞུས་ཙམ་ལ། ཁྱོ་ག་དེ་གི་ལམ་རྒྱང་ངོ་ཤེས་སུ་ལོག་འདུག་རང་དེ་ག་ཅི་ག་ཡོང་པ་བྱས་བྱས་སྐད་ཆ་དྲི་གི་འདུག་ཟེར་ལབ་འདུག་བུད་མེད་དེ་གི་ལམ་རྒྱང་ངུས་བྱས་ད་དེ་གའི་འཐམ། ཨ་ནི་ངུས་འདྲ་འདྲ་བྱས་ནས་ཨ་ནི་ག་རེ་བྱས་རེད་ད་ག་རེ་བྱས་རེད་རང་དེ་དུ་བ་ཡོང་ག་ཅི་ག་ཡོང་པ་བྱས་བྱས་འདྲས་སྐད་ཆ་དྲི་གི་འདུག་ད་མོ་རང་ག་བ་སླེབས་མི་ཧ་གོ་མི་སོང་། དེ་ནི་བླ་མ་དེ་གི་སྐབས་དེ་དུས་ད་མོ་རང་ཞོར་ལ་ཁོ་གཉིས་ནི་ད་ཕར་ཚུར་ཐུག་འཐམ་རྒྱུ་འདྲ་པོ་བྱས་རེད་བ། དེ་འདྲ་བྱས་ཙང་དེ་བླ་མ་དེ་གིས་མི་དེ་ཡ་སྐད་ཆ་དྲིས་སོང་རེད་བ། དེ་ནི་རང་ཅིག་གནས་ཚུལ་ག་རེ་ག་རེ་ཐོན་པ་འདྲ་པོ་ཅིག་དེ་འདྲ་ཅིག་གི་སྐད་ཆ་འདྲ་པོ་དྲིས་དུས་ཙང་ད་མི་དེ་གིས་ཨ་ནི་ཆ་ཚང་བཤད་གི་འདུག་ད་ཆ་ཚང་བཤད་དུས་ཙམ་ལ་ཡ་དང་པོ་དང་པོ་དེ་ག་ཅིག་གོ་སོང་མོ་རང་གཉིད་ལམ་ཞིག་བཏང་སོང་། གཉིད་ལམ་དེ་བཏང་དུས་ཙམ་ལ་ཡ་དེ་དུས་ཙམ་ད་ལྟ་གྲོངས་འགྲོ་མཁན་སྤུ་གུ་རོགས་པ་དེ་སྐུ་ཕུང་དེ་རྙེད་པའི་དགོང་དག་དེ་གཉིད་ལམ་བཏང་སོང་། དེ་དུས་ཙམ་ལ་སྤུ་གུ་དེ་ཞོར་ལ་སླེབས་བཞག་གཉིད་ལམ་བཏང་དུས་ཙམ་ཨ་ནི་སྦག་སྦག་བཏང་བྱས་རོགས་པ་བྱེད་ད་མོ་རང་གྲོང་ཚོ་དེའི་སྒང་ལ་ཡང་བུད་མེད་དེ་ཐུག་ག་འགྲོ་དགོས་ཟེར་འདྲས་ཞེ་པོ་ལབ་ཀྱི་འདུག་དེ་ནི་ངས་འདུག་ཟེར་ལབ་ནས་དེ་ནས་ཨ་ནི་ཅིག་ཁྱིམ་ཚང་ནང་ལོགས་ལབ་སྐུ་ཞབས་དེ་འདྲས་ཞུས་ནང་ལ་ཞབས་བརྟན་བྱས་འདྲས་འདྲ་པོ་བྱས་རུ་དུས་དེ་གས་ཀའི་ཕན་ཐོགས་འདྲ་པོ་ཅིག་གས་མ་བྱུང་བྱས་དེ་ནས་འདུག་འདུག་བྱས་ནས་སྤུ་གུ་དེ་ཉི་མ་གཅིག་ང་ཅིག་ཉལ་བསྡད་དུས་ཙམ་ལ་ཡ་ཕྱི་ལོགས་ནས་སྐད་གཏོང་གི་འདུག་ཟེར་དུས་ཙམ་ད་བརླག་པའི་ཉེན་ཁ་དེ་རེད་ཤག་ཕྱི་ལོགས་ནས་སྐད་ཞུ་བཏང་དུས་མར་གཏོང་ད་ནི་མོ་རང་རེད་ཤག་ཨ་ནི་འགྲོ་དང་ང་གཉིས་ནི་གོམ་པ་རྒྱབ་བྱས་འགྲོ་དང་སྐྱིད་པོ་ཞུ་ནི་ས་ཆ་སྐྱིད་པོ་ཞུ་འདྲ་ལ་འགྲོ་ཡག་འདུག་ཟེར་བྱས་ལབ་ཀྱི་འདུག་ཨ་ནི་མོ་རང་ཅིག་ད་དེ་དུས་ཙམ་ལ་ཡ་སོ་སོས་སོ་སོ་ཡ་ཚོད་འཛིན་འདྲ་པོ་འདྲ་ཅིག་གལ་ཆེ་མ་འདུག་བྱས་མཉམ་དུ་ཕྱིན་པ་ཡིན་ལབ་འདུག་ད་འོ་འདུག་སེ་བྱས་ཁྲིད་འདུག་ག་འདུག་སེ་བྱས་ཁྲིད་ནི་སྐབས་དེ་དུས་ཙམ་ལ་ཡ་ད་ཕལ་ཆེར་བུད་མེད་དེ་མར་ཕྱིན་བྱས་སུས་བཏང་པའི་དུས་ཚོད་དེ་འདྲ་ཅིག་ལ་ཡིན་པ་འདྲ། དེ་འདྲ་ཅིག་ལ་ཡ་ད་སྤུ་གུ་དེ་གིས་ག་རེ་ལབ་དགོས་ཟེར་ན་ཨ་ནི། འོ་ད་ཅིག་ཟས་ཞིམ་པོ་དེ་འདྲ་གི་དྲི་མ་ཞིམ་པོ་ཞེ་པོ་ཅིག་ཁ་གི་འདུག་ཅེས་བྱས་མོ་རང་ལ་ཡ་འདི་མོ་རང་དྲི་མ་གས་ཁ་གི་མི་འདུག་ཟེར་ལབ་འདུག་ག་ཟས་ཞིམ་པོ་དེ་འདྲ་གི་དྲི་མ་ཡག་པོ་ཞེ་པོ་ཅིག་ཁ་གི་འདུག་མ་ནི་ཟས་ཞིམ་པོ་དེ་དྲི་མ་ཡོད་ཟེར་འགྲོ་ད་ཅེས་བྱས་ད་འདུག་ཅེས་བྱས་ལ་ལུང་མང་པོ་བརྒྱབ་ནས་ཨ་ནི། ཆུ་བརྒལ་བྱས་ཡོང་ལ་བརྒྱབ་བྱས་ཡོང་དེ་འདྲས་བྱས་པ་ཡིན་ད་དཀའ་ལས་ཁག་ཅེས་མི་འདུག་ཅེས་བྱས་ད་དེ་ཁྲིད་འགྲོ་གི་ཡོད་རེད་བ་སེམས་ལོ་དེ། ཨ་ནི་དེ་འདྲས་ཅིག་ལ་ཡ་ད་དྲི་མ་ཞིམ་པོ་ཡོད་ཟེར་འདྲས་ཅིག་ལ་ཡ་དེ་ནི་མོ་རང་རྦད་དེ་དྲི་མ་སྣོམ་བྱས་དྲི་མས་བརྒྱབ་ཅིག་འདུག་མོ་རང་ལ་ཡ་དྲི་མ་ཨ་ནི་གང་འཚམ་ཅིག་ལ་ཚིག་དྲི་དེ་འདྲས་ཁ་གི་འདུག་གྲོད་ཁོག་བཅས་ལྟོགས་གི་མི་འདུག་ལབ་འདུག་ད་མོ་རང་གྲོད་ཁོག་ལྟོགས་ཡ་བཅས་མི་འདུག་ཨ་ནི་ཅིག་ཤི་བོ་དེ་ནི་རྦད་དེ་དྲི་མ་འདྲ་བོ་སྣོམ་བྱས་བསྡད་ཀྱི་འདུག་ཅེས་བྱས་འདྲས་ལབ་འདུག་བ་ད་ཅིག་རྣམ་ཤེས་འདྲ་བོ་དེ་འགྱུར་བ། དེ་འདྲས་ཅིག་ལ་ཡ་ད་མོ་རང་ལ་ཡ་དེ་ཐུག་སོང་འདུག་བ། དེ་ནི་གཟུགས་པོ་མེ་བྱས་བྱས་ལ་ཡ་སྒོར་ཏོ་ཨ་ནི་ཤ་བ་དོམ་སྤྲེའུ་ཨ་ནི་སྲོག་ཆགས་འདྲ་མ་འདྲ་མགོ་ཆེ་མགྱོགས་ཀྱི་ད་གཟུགས་པོ་མེ་ཆེ་མགྱོགས་དེ་འདྲས་ཅིག་མང་པོ་ཞེ་པོ་ཅིག་ད་ལྟོས་དང་མི་སྒེར་ལྟད་མོ་ཞེ་པོ་ཅིག་འདུག་དེ་རིང་ལྟད་མོ་ཞེ་པོ་ཅིག་འདུག་མི་སྒེར་འགྲོ་ཞེས་བྱས་ལབ་དགོས། དེ་ནི་མོ་རང་དེ་གའི་རྒྱུད་ལ་རྦད་འདྲིས་ཕྱིན་སོང་འདུག་བ། ད་པེ་ཅིན་མི་ནས་རྙིང་མའི་བླ་མ་དེ་གིས་ཅིག་ཞལ་འདོན་ཅིག་མཛད་ན་དེ་ནི་ཅིག་སྔགས་པ་དང་དེ་ཚོས་ཅིག་ད་ཅིག་སྔགས་རྒྱབ་ཡ་དང་ཅིག་སྤྱོད་པ་དེ་ཚོས་ཅིག་སྤྱོད་སྟངས་རབ་དེ་ཚོས་ཕལ་ཆེར་དེ་ཨ་ནི་ཅིག་སོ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 ་སྐྱེ་གནས་ཀྱི་ཡ་འབྲེལ་རབ་ཞིག་བཏང་གི་ནས་ཅིག་ཡིན་པ་འདྲ། དེ་མོ་རང་རྦད་དེ་སེམས་ཅན་ཁྱུ་དེ་གའི་དཀྱིལ་ལ་རྦད་དེ་འདྲེས་སུ་ལུས་འདུག་བ། འདྲེས་བྱས་མཐོང་ཡ་མེད་རྒྱུ་ཅིག་ལ་ཆགས་སོང་། དེ་ནི་མོ་རང་ཅིག་དྲི་མ་ཡོད་ས་དེ་ཅིག་ད་དྲི་མ་ཚིག་དྲི་དེ་འདྲ་ཅིག་ཁ་གི་འདུག་དེ་ཚིག་དྲི་ཡོད་ས་ངོ་ལ་ཡོང་པས་ཨ་ནི་སུས་དང་ས་དེ་ལས་ཤ་ལབ་འདུག་བ། ད་དེ་ལས་སོ་དེ་ལས་དེ་ཙམ་ལ་ཡང་འདི་ནས་ད་ད་ལྟ་བར་དུ་གི་བསམ་རྒྱུ་དྲན་རྒྱུ་འདྲ་བོ་དེ་འདྲ་ཅིག་གལ་བྱུང་མ་སོང་ཞེས་བྱས་དེ་ནི་སྐབས་དེ་དུས་ཙམ་ད་འོ་འདུག་ཟེར་བྱས་ལ་ཡ་ཨ་ནི་ཁྱོ་ག་དེ་ཅིག་དེ་ནས་གཉིད་པ་རེད་ལབ་དགོས་འདུག་ད་གཉིད་ནས་འདི་ནས་ ཁོ་གཉིས་གཉིས་ད་ཡར་ལོག་འགྲོ་ཡ་མི་ཤོག་གི་མི་སྒེར་བསྡད་ཡ་ཡོད་མ་རེད། ད་བུད་མེད་དེ་ལས་ཆོས་བྱེད་ཡ་ཡོད་མ་རེད། ད་ཁྱོ་ག་གཉིས་རེད་བ། ཨ་ནི་འོ་འདུག་བྱས་བྱས་ལ་ཡ་དངོས་གནས་དྲང་གནས་ཀྱི་ཟླ་བ་གསུམ་བཞི་ཅིག་གི་ནང་ལོགས་ལ་ཡ་ཨ་ནི་ཁྱོ་ག་དང་བུ་མོ་དེ་ཕ་ཡུལ་ལ་དངོས་སུ་སླེབས་པ་རེད་ལབ་ཀྱི་འདུག་བ། དེ་བུ་མོ་དེ་འོ་འདུག་ཟེར་ལུགས་ད་མི་སྒེར་རྙིང་མའི་བླ་མ་ཅིག་ལ་རོགས་པ་བྱས་བྱས། ཨ་ནི་འོ་འདུག་བྱས་བྱས་ཁོ་གཉིས་ཕ་ཡུལ་ལ་སླེབས་ནས་ད་ད་ལྟ་ཕ་ཡུལ་ལ་ཡ་ཁོ་གཉིས་ལ་སྤུ་གུ་བྱས་བྱས་ཨེ་འདྲས་བསྡད་ཡོད་རེད་ཟེར་བྱས་བྱས་འོ་འདུག་ཞུ་གི་འདུག་དེ་སྒྲུང་དེ་དེ་ནས་ཡོངས་སུ་རྫོགས་སོང་ཞུ་ཡ་ཡིན། ད་དོ་དགོང་དགོང་དག་སྒྲུང་དེ་དུས་ཚོད་རིང་པོ་ཞུ་གི་འདུག་བ། ཨ་ནི་འོ་དེ་ནས་སྒྲུང་དེ་ཡོངས་སུ་རྫོགས་སོང་། ལྷན་རྒྱས་ཚང་མ་ལ་ཐུགས།